འོ་ལགས་སོ། ད་ལྟ་ང་ཚོ་པྲ་ཏི་རྟགས་འཇུག་གི་གཞུང་ལུགས་འཆད་ཁྲིད་བྱེད་ཡག་གི་ད་ཉི་མ་འདི་རེད་བ། དྲུག་པ་དེ་ཚར་ཡོད། ད་ཉི་མ་དྲུག་པ་དེ་རེད། ཉི་མ་དྲུག་པ་འདིའི་སྐབས་འདི་ལ་ད་དང་པོ་ངས་པྲ་ཏི་རྟགས་འཇུག་གི་གཞུང་ལུགས་སྤྱི་ཡི་ཆིངས་འདྲ་བོ་ཅིག་ངོ་སྤྲོད་ཅིག་ཞུས། དེའི་རྗེས་ལ་ཡིན་ན་དེ་རིང་དུས་གསུམ་གྱི་རྣམ་གཞག་འཇོག་སྟངས། ཨ་ནི་དོགས་གཅོད་དང་བཅས་པ་ཅིག་རགས་ཙམ་ཅིག་ཞུ་དགོས་ན་བསམ་བྱུང་། ང་ཚ་དེ་རིང་རླུང་འདྲ་བོ་ཞིག་རེ་རྒྱག་བསྡད་འདུག་ག་ཚོད་གོ་གི་ཡོད་མེད་ཧ་གོ་མ་སོང་། ལགས་སེ། ད་དང་པོ་ང་ཚོ་པྲ་ཏི་རྟགས་འཇུག་གི་གཞུང་ལུགས་མར་འཆད་པ་བྱེད་པ་ལ། ཐོག་མར་རྟགས་ཀྱི་འཇུག་པའི་གཞུང་ཟེར་དེ་ཁྱེད་རྣམ་པ་ཚང་མས་ཀྱི་མཁྱེན་གསལ་ལྟར་རེད། རྟགས་ཀྱི་འཇུག་པའི་གཞུང་འདི་གི་བརྗོད་བྱ་དེ་བྱ་ཚིག་གི་སྐོར་རེད། བྱ་ཚིག་ཟེར་དེ་ལ་སླེབས་ཚར་བའི་གཞུག་གུ་དེ་ལ་དུས་གསུམ་གྱི་རྣམ་གཞག་ཟེར་དེ་ཡོད་རེད། ཨ་ནི་དཔེ་ཆ་དེ་ཚོ་གི་ནང་ལོགས་ལ་ཡིན་ན་འདུས་བྱས་ཐམས་ཅད་ལ་དུས་གསུམ་གྱི་རྣམ་གཞག་བཤད་ཡས་ཅིག་ཡོད་རེད་དེ། ང་ཚོ་བརྡ་སྤྲོད་རིག་པའི་གཞུང་ལུགས་ནང་ལོགས་ལ་བྱ་བ་ལ་མ་གཏོགས་དངོས་པོ་དེ་གཞན་དེ་གས་བེམ་པོ་དང་གཟུགས་དེ་གས་དེ་ལ་ཡང་ཨ་ནི་འདི་བཤད་གི་མ་རེད། ག་རེ་ཟེར་དགོས་རེད་བ། དུས་གསུམ་གྱི་རྣམ་གཞག་བཤད་གི་མ་རེད་བ། ད་དུས་གསུམ་གྱི་རྣམ་གཞག་བཤད་ཡས་དེ་གཙོ་བོ་དེ་བྱ་ཚིག་གི་ཐོག་ལ་བཤད་གི་ཡོད་རེད། དེ་འདྲ་བའི་གི་བྱ་ཚིག་དེ་ཨ་ནི་དུས་གསུམ་གྱི་རྣམ་གཞག་མར་བཤད་པ་བྱེད་པ་ལ། ཨ་ནི་རྟགས་ཀྱི་འཇུག་པའི་གི་གཞུང་དེ་གི་བརྗོད་བྱ་གཙོ་བོ་དེ་ཨ་ནི་དུས་གསུམ་གྱི་རྣམ་གཞག་དངོས་པོ་བདག་གཞན་དེ་གས་དེ་ཡིན་པ། དེ་ཡང་མར་བཤད་ཡོང་དུས་ཙམ་པ་ལ་བཤད་སྟངས་དེ་ཨ་ནི་དེ་གས་དེ་ལ་མིང་གཞི་དང་། ཨ་ནི་སྔོན་འཇུག་དང་རྗེས་འཇུག་དེ་གས་དེ་གི་སྒྲ་གདངས་ལ་གཞི་བཞག་པའི་ཐོག་ནས་ཕོ་དང་མ་ནིང་དང་མོ་གི་རྣམ་གཞག་དེ་མར་བཤད། དེ་གི་སྟེང་ནས་ཨ་ནི་དུས་གསུམ་གྱི་རྣམ་གཞག་དེ་མར་བཤད་གི་ཡོད་རེད། ད་དེ་བཤད་སྟངས་དེ་ཧ་གོ་དགོས་ཡ་ཅིག་རེད་མ་གཏོགས། བྱ་ཚིག་གི་རྣམ་གཞག་བཤད་གི་ཡོད་ན་ཕོ་མོ་མ་ནིང་གི་རྣམ་གཞག་དེ་ག་རེ་བྱས་ནས་བཤད་དགོས་ཀྱི་ཡོད་ན་བསམ་སྲིད་ཀྱི་རེད་བ། འོ་དེ་ཡི་གནས་ཚུལ་དེ་བ་དེ་དེ་འདྲས་རེད། དེ་འདྲས་ཀྱི་རྟགས་འཇུག་གི་གཞུང་དེ་མར་བཤད་པ་བྱེད་པ་ལ་ཐོག་མར། ཨ་ནི་མཆོད་བརྗོད། པྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་ཀྱི་ལུགས་ལ་བྱས་པ་ཡིན་ན་མཆོད་བརྗོད་དེ་ཡོད་པ་རེད། སྨྲ་བའི་སྐྱེས་ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ་ཟེར་དེ། པྲ་ཏི་དགེ་བཤེས་ཀྱི་ལུགས་ལ་རྟགས་འཇུག་གི་མཆོད་བརྗོད་དེ་རེད། དེ་ནས་ད་རྟགས་འཇུག་གི་དེ་གཞུང་དངོས་གཞི་མར་བཤད་ཡོང་དུས་ཙམ་པ་ལ་ས་བཅད་བཞི་བཤད་མཁན་དང་གསུམ་བཤད་མཁན་གཉིས་ཡོད་རེད། ད་བཞི་བཤད་ན་ཡག་ག་འདྲ་པོ་བྱེད་དོ། ས་བཅད་བཞི་བའི་དབང་དུ་བཏང་པ་ཡིན་ན་ག་རེ་རེད་ཟེར་དུས་ཙམ་པ་ལ་དང་པོ་ཡི་གེ་གི་རྟགས་ཀྱི་དབྱེ་བ་བཤད་པ། གཅིག་གཉིས་པ། མིང་གཞི་གི་རྟགས་ཀྱི་དབྱེ་བ་བཤད་པ། གཉིས། གསུམ་པ། སྔོན་འཇུག་གི་རྟགས་ཀྱི་དབྱེ་བ་བཤད་པ་ཟེར་ནས་གསུམ། བཞི་པ། རྗེས་འཇུག་གི་རྟགས་ཀྱི་དབྱེ་བ་བཤད་པ་ཟེར་ནས་བཞི་བྱས། མིང་གཞི་གི་སྔོན་འཇུག་མ་རེད། ག་རེ་ཟེར་དགོས་རེད། ཡི་གེ་གི་རྟགས་ཀྱི་དབྱེ་བ་བཤད་པ་ཟེར་ཡ་དེ་ཡི་ནང་ལོགས་ལ་ཡ། བོད་པའི་ཡི་གེ་དེ་ལ་དབྱངས་དང་གསལ་བྱེད་གཉིས་སུ་ངེས་པ་རེད། དེ་ཡི་ནང་ལོགས་ནས་དབྱངས་ལ་ལྟོས་ན་གསལ་བྱེད་ཕོ་དང་། གསལ་བྱེད་ལ་ལྟོས་ན་དབྱངས་དེ་མོ་ཡིན་པ་ཡིན་ཙང་དབྱངས་མོ་དང་གསལ་བྱེད་ཕོ་གི་རྣམ་གཞག་དེ་བཤད་རེད། དེའི་གཞུག་གུ་དེ་ལ་མིང་གཞི་གི་རྟགས་ཀྱི་དབྱེ་བ་བཤད་པ་ཟེར་ཡ་དེ་རེད། དེ་འདྲས་ཀྱི་མིང་གཞི་གི་རྟགས་ཀྱི་དབྱེ་བ་བཤད་པ་ཟེར་ཡ་དེ་ཡི་ནང་ལོགས་ལ་གཙོ་བོ་དེ་ལ་སྡེ་ཚན་ལྔ་ནང་ལ་མར་དབྱེ་བ་ཕྱེ་ནས་བཤད་པ་རེད། དེ་ཡང་ཕོ། མ་ནིང་། མོ། ཨ་ནི་ཤིན་ཏུ་མོ། མོ་གཤམ་ཟེར་ནས་སྡེ་ཚན་ལྔ་གི་ནང་ལ་མར་བཤད་ནས། འོ་ཡ། མིང་གཞི་གི་ཡི་གེ་ཐམས་ཅད་ལོག་དེ་སྡེ་ཚན་ལྔ་ནང་ལ་མར་འདུས་ཀྱི་རེད་ཟེར་ནས་གསུངས་པ་རེད། དེ་འདྲས་ཀྱི་མར་འདུས་ཀྱི་རེད་གསུངས་ས་གི་མཐའ་མའི་གི་མཚམས་དེ་ལ་ཡིན་ན་མ་ནིང་མཚན་མེད་ཅེས་ཀྱང་བྱ་ཟེར་ཡ་དང་ཨ་ནི་མཚན་མེད་ཅེས་ཀྱང་བྱ་ཟེར་ཡ་དེ་ལ་མི་མཐུན་པ་རེད། དེའི་གཞུག་གུ་དེ་ལ་སྔོན་འཇུག་གི་རྟགས་ཀྱི་དབྱེ་བ་བཤད་པ་ཟེར་ཡ་དེ་རེད། སྔོན་འཇུག་གི་རྟགས་ཀྱི་དབྱེ་བ་བཤད་པ་ཟེར་ཡ་དེ་གི་ནང་ལོགས་ལ་ཡང་དོན་ཚན་གལ་ཆེན་པོ་བཞི་ཡོད་རེད། དོན་ཚན་དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་གང་གིས་འཇུག་པར་བྱེད་པ་ཟེར་ཡ་དེ་རེད། གཉིས་པ་གང་ལ་འཇུག་པར་བྱེད་པ་ཟེར་ཡ་དེ་རེད། གསུམ་པ་ཇི་ལྟར་འཇུག་པར་བྱེད་པ། བཞི་པ་ཅིའི་ཕྱིར་འཇུག་པར་བྱེད་པ་ཟེར་ནས་ས་བཅད་མི་འདྲ་བ་བཞི་དེ་རེད། གང་གིས་འཇུག་པར་བྱེད་པ་ཟེར་ཡ་གི་ས་བཅད་དེ་ཡི་ནང་ལོགས་ལ་ག་རེ་བསྟན་ཡོང་གི་ཡོད་རེད་ཟེར་དུས་ཙམ་པ་ལ་སྔོན་འཇུག་ལྔ་པོ་དེ་ངོས་འཛིན་བྱེད། སྔོན་འཇུག་ལྔ་པོ་དེ་གིས་ཕོ་མོ་མ་ནིང་གི་སྒྲ་གདངས་ག་འདྲས་འདོན་གྱི་ཡོད་མེད་དེ་ངོས་འཛིན་བྱས་པ་རེད། དེའི་ངོས་འཛིན་བྱས་པ་དེ་མཁས་པ་ཐམས་ཅད་ལ་མཐུན་པ་རེད། མཐུན་པ་ཡིན་པ་ཡིན་ཙང་ཨ་ནི་བ་ཕོ་ཡིན་པ་དང་ག་ད་མ་ནིང་ཡིན་པ་དང་འ་མོ་ཡིག་ཡིན་པ་དང་མ་ཤིན་ཏུ་མོ་ཡིན་པ་དེ་མཁས་པ་ཐམས་ཅད་ལ་མཐུན་པ་རེད། དེ་མཐུན་པ་དེ་ཡག་པོ་ཞེ་དྲག་བྱུང་བ་རེད་མ་གཏོགས་དེ་མ་མཐུན་པ་ཡིན་ན་རྙོག་དྲ་ཆེན་པོ་ལངས་ཡག་གི་ཉེན་ཁ་ཡོད་རེད། དེ་རེད། དེ་ནས་དེའི་གཞུག་གུ་དེ་གནས་ཚུལ་འདྲ་བོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་གང་ལ་འཇུག་པར་ཟེར་བ་ཟེར་ཡ་དེ་རེད། གང་ལ་འཇུག་པར་བྱེད་པ་ཟེར་ཡ་དེ་གནས་ཚུལ་གལ་ཆེ་ཤོས་གཅིག་རེད། ཕལ་ཆེར་སྤྱིར་བཏང་ཅི་ཕྱིར་འཇུག་པ་གི་གཞུག་གུ་དེ་ལ་གང་ལ་འཇུག་པ་དེ་གལ་ཆེ་ཤོས་ཡིན་རྒྱུ་རེད། དེ་འདྲ་ཡིན་པ་ཡིན་ཙང་གང་ལ་འཇུག་པར་བྱེད་པ་ཟེར་བ་དེ་སླེབས་ཡོང་དུས་ཙམ་པ་ལ་རྩ་བ་གི་ནང་ལོགས་ལ་ག་རེ་སྟོན་ཡོང་གི་ཡོད་རེད་ཟེར་དུས་ཙམ་པ་ལ། སྔོན་འཇུག་ལྔ་གི་ནང་ལོགས་ནས་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་ག་བ་ལ་འཇུག་གི་རེད་ཟེར་དེ་བཤད། མ་ནིང་ག་ད་གཉིས་པོ་དེ་ག་བ་ལ་འཇུག་གི་རེད། མོ་འ་དེ་ག་བ་ལ་འཇུག་གི་རེད། མ་ནིང་ཨ་ནི་ག་ཟེར་དགོས་རེད། ཤིན་ཏུ་མོ་མ་དེ་ག་བ་ལ་འཇུག་གི་རེད་ཟེར་ནས་གང་ལ་འཇུག་པ་དེ་བཤད་ཡོང་གི་རེད། དེ་འཇུག་པ་དེ་བཤད་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་པ་ཡིན་ཙང་། སྔོན་འཇུག་ལྔ་གི་ནང་ལོགས་ནས་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་15འམ་16ལ་འཇུག་གི་རེད་ཟེར་ནས་གསུངས་པ་རེད། དེའི་ནང་ལོགས་ནས་ཡང་རྐྱང་པ་ལ་འཇུག་པ། འདོགས་ཀྱི་ཐོག་ནས་འཇུག་པ། བརྩེགས་ཀྱི་ཐོག་ནས་འཇུག་པ། རྐྱང་འདོགས་གཉིས་ཀྱི་ཐོག་ནས་འཇུག་པ། རྐྱང་བརྩེགས་གཉིས་ཀྱི་ཐོག་ནས་འཇུག་པ། འདྲ་མི་འདྲ་ཡོད་རེད་བ། འཇུག་སྟངས་དེ་གས་དེ་ང་ཚོ་ཞིབ་ཚགས་པོ་བྱས་ནས་སྦྱངས་པ་རེད། དེའི་ནང་ལོགས་ནས་ལྷག་པར་དུ་ཡང་སྒྲ་སྡེ་གི་ལུགས་ལ་ཡང་མི་མཐུན་པ་འདྲ་པོ་ཆེན་པོ་ཅིག་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ། ནམ་རྒྱུན་ང་ཚོ་དཀའ་གནད་གསལ་བའི་མེ་ལོང་དེ་གའི་ནང་ལོགས་ལ་ཡིན་ན་སྔོན་འཇུག་གི་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞིའི་ཡི་གེ་16་ལ་འཇུག་གི་རེད་ཟེར་ནས་གྲངས་ཀ་ཞིག་རྒྱག་གི་ཡོད་རེད་དེ། སྒྲ་སྡེ་དགེ་བཤེས་ཀྱི་ལུགས་ལ་15་མ་གཏོགས་ཡོད་མ་རེད། 15་མ་གཏོགས་མེད་ཀྱི་རྒྱུ་མཚན་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྔོན་འཇུག་གི་ཕོ་བ་ཡིག་དེ་མིང་གཞི་ར་ལ་འཇུག་མ་འཇུག་གི་སྐད་ཆ་དེ་བཤད་ཀྱི་ཡོད་རེད། སྔོན་འཇུག་གི་ཕོ་བ་ཡིག་དེ་མིང་གཞི་ར་ལ་འཇུག་གི་རེད་ཟེར་མཁན་དེ་ཚོ་གི་དཔེ་བརྗོད་ག་རེ་བཞག་གི་ཡོད་རེད་ཟེར་ན། བའོ་ར་ལ་བཏགས་བརླ་ཟེར་ཡས་ཅིག་ཡོད་རེད་པ། འོ་དེ་ལ་བཞག་གི་ཡོད་རེད། ཡིན་ན་ཡང་མཁས་པ་ཁག་ཅིག་གིས་བའོ་ར་ལ་བཏགས་བརླ་ཞེས་པ་གི་ར་དེ་མིང་གཞི་མ་རེད། ར་དེ་མགོ་ཅན་རེད་ཟེར་ནས་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་བསྟན་དར་ལྷ་རམས་པ་གི་ཡི་གེ་བཤད་པ་མཁས་པའི་ཁ་རྒྱན་གྱི་ནང་ལོགས་ལ་ཡིན་ན་བླ་དྭགས་བཞི་མ་གཏོགས་བཞག་མེད་ཡ་གི་གནས་ཚུལ་དེ་དེ་འདྲ་ཅིག་ནས་ཆགས་ཀྱི་ཡོད་རེད། ར་ལ་བཏགས་རླ་ཟེར་བའི་གི་དེ་ར་དེ་མགོ་ཅན་རེད། ས་ལ་བཏགས་སླ་ཞེས་པའི་ས་དེ་ས་མགོ་རེད་མ་གཏོགས་མིང་གཞི་མ་རེད་ཟེར་ནས་འགྲེལ་བཤད་དུ་སྦྱར་ནས་འགྲོ་གི་ཡོད་རེད། གང་ལྟར་སྔོན་འཇུག་གི་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞིའི་ཡི་གེ་15འམ་16་ལ་འཇུག་གི་རེད། འཇུག་པ་དེ་ཡང་རྐྱང་པ་གི་ཐོག་ནས་འཇུག་པ། འདོགས་ཀྱི་ཐོག་ནས་འཇུག་པ། བརྩེགས་ཀྱི་ཐོག་ནས་འཇུག་པ་གསུམ་ཀ་ཡོད་རེད། དེ་རེད། ད་དེའི་ནང་ལོགས་ནས་ཡང་ཨ་ནི་དཔེ་དེ་མིང་གཞི་རེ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 ་ལ་རྐྱང་འདོགས་ག་རེ་འཇུག་གི་འདུག་ཞིབ་ཚགས་པོ་འགྲོ་ཡ་ཡོད་རེད། གཉིས་པ། མ་ནིང་ག་ད་གཉིས་པོ་དེ་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞི་ལ་འཇུག་པ་དེ་ཡི་ཚེ་ཇི་ལྟར་འཇུག་གི་རེད་ལབ་འོང་དུས། དེའི་ནང་ལོགས་ནས་ག་དེ་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞིའི་ཡི་གེ་ལ་འཇུག་པ་དེ་ཡི་ཚེ་ན་རྐྱང་པ་ཁོ་ན་གི་ཐོག་ནས་འཇུག་གི་རེད། རེད་པ་མ་རེད། ཨ་ནི་མ་ནིང་ད་ཡིག་དེ་ད་དེ། སྔོན་འཇུག་ད་དེ་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞིའི་ཡི་གེ་ལ་འཇུག་པ་དེ་ཡི་ཚེ་རྐྱང་འདོགས་གཉིས་ཀྱི་ཐོག་ནས་འཇུག་གི་རེད། བརྩེགས་ཀྱི་ཐོག་ནས་འཇུག་པ་མེད། དེ་རེད། ད་ག་ནང་བཞིན་གྱི་ཨ་ནི་ག་རེ་ཟེར་དགོས་རེད། སྔོན་འཇུག་གི་མོ་འ་ཡིག་དེ་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞི་ལ་འཇུག་པ་དེ་ཡི་ཚེ་ག་ཚོད་ཀྱི་ཐོག་ནས་འཇུག་གི་རེད་ཟེར་དུས་ཙམ་པ་ལ་རྐྱང་འདོགས་གཉིས་ཀྱི་ཐོག་ནས་འཇུག་གི་རེད། བརྩེགས་ཀྱི་ཐོག་ནས་འཇུག་པ་མེད། བརྩེགས་ཀྱི་ཐོག་ནས་འཇུག་པའི་ཡི་གེ་ཡིན་ན་བ་ཡིན་པས་ཁྱབ་རེད། དེ་རེད། ད་དེའི་གཞུག་གུ་དེ་ལ་བཞི་པ་དེ་ཨ་ནི་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། ཤིན་ཏུ་མོ་མ་ཡིག་དེ་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞིའི་ཡི་གེ་ལ་འཇུག་པ་དེ་ཡི་ཚེ་ན་རྐྱང་འདོགས་གཉིས་ཀྱི་ཐོག་ནས་འཇུག་གི་རེད། བརྩེགས་ཀྱི་ཐོག་ནས་འཇུག་པ་མེད་ཟེར་ནས་དེ་རེད། ད་དེ་གས་དེ་འཇུག་ས་ག་ཚོད་ག་ཚོད་ཡོད་མེད། མིང་གཞི་རེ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 ་ལ་རྐྱང་འདོགས་ག་རེ་གི་ཐོག་ནས་འཇུག་གི་ཡོད་མེད་དེ་ཁ་སང་ང་ཚོ་ཞིབ་ཚགས་པོ་བྱས་ནས་སྦྱངས་ཚར་བ་རེད། དེ་ནས་དེའི་གཞུག་གུ་དེ་ལ་ཡིན་ན་ཇི་ལྟར་འཇུག་པ་ཟེར་ཡ་དེ་རེད། ཇི་ལྟར་འཇུག་པ་ཟེར་མཁན་དེ་གི་བཤད་ཡོང་དུས་ཙམ་པ་ལ་གལ་ཆེན་པོ་གཅིག་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ། སྒྲ་གདངས་དྲག་ཞན་གྱི་ཐོག་ནས་བཞག་གི་ཡོད་རེད་པས། སྒྲ་རྩོལ་དྲག་ཞན་གྱི་ཐོག་ནས་བཞག་གི་ཡོད་རེད་ཟེར་ཡ་དེ་གནས་ཚུལ་གལ་ཆེན་པོ་གཅིག་རེད། མཁས་པ་ཁག་ཅིག་གིས་སྒྲ་གདངས་དྲག་ཞན་གྱི་སྒོ་ནས་བཞག་གི་ཡོད་རེད། ཡིན་ན་ཡང་སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བའི་གི་སི་ཏུ་འགྲེལ་ཆེན་མུ་ཏིག་ཕྲེང་མཛེས་ཀྱི་ནང་ལོགས་ལ་སྒྲ་རྩོལ་དྲག་ཞན་གྱི་སྒོ་ནས་བཞག་དགོས་རེད་ཟེར་ནས་ཞིབ་ཚགས་པོ་བྱས་ནས་གསུངས་པ་རེད། དེ་རེད། གང་ལྟར་ཕོ་དྲག་པོ་ཡིན་པ་དང་མ་ནིང་རན་པ་ཡིན་པ་དང་མོ་ཞན་པ་ཡིན་པ་དང་ཤིན་ཏུ་མོ་ཤིན་ཏུ་ཞན་པ་ཡིན་པ་འདི་ད་ཡོངས་གྲགས་རེད། དེ་རེད། དེའི་ནང་ལོགས་ནས་ཡང་ཤིན་ཏུ་མོ་ནི་ཉམས་པས་སོ་ཟེར་ཡ་གི་ག་རེ་ཟེར་དགོས་རེད་པས། ནི་ཉམས་ཟེར་ཡ་དེ་ཡང་སྒྲ་གདངས་ཧ་ཅང་གི་ཉམ་ཆུང་བ་ཅིག་ལ་གོ་གི་ཡོད་རེད་ཟེར་ནས་དེ་ཁ་སང་ང་ཚོ་འགྲེལ་བཤད་ཞུས་ཚར་བ་ཡིན། ད་དེའི་གཞུག་གུ་དེ་ལ་ཡིན་ན་ཇི་བཞིན་འཇུག་པ་ཟེར་ཡ་དེ་རེད། ཇི་བཞིན་འཇུག་པ་ཟེར་ཡ་གི་རྣམ་གཞག་དེ་མར་བཤད་ཡོང་དུས་ཙམ་པ་ལ་ཐོག་མར་གལ་ཆེན་པོ་ཅིག་ཤེས་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། ཇི་བཞིན་འཇུག་པའི་གི་རྩ་བ་ཤོ་ལོ་ཀ་གཅིག་པོ་དེ་བློ་ལ་དགོས་རེད། ཇི་བཞིན་འཇུག་པར་བྱེད་ཅེ་ན། ཕོ་ནི་འདས་དང་ཞན་འགྲོགས་ཕྱིར། མ་ནིང་གཉིས་ཀ་ད་ལྟ་ཕྱིར། མོ་ནི་བདག་དང་མ་འོངས་ཕྱིར། ཤིན་ཏུ་མོ་ནི་ཉམས་ཕྱིར་རོ་ཟེར་ཡ་གི་ཤོ་ལོ་ཀ་གཅིག་པོ་དེ་རེད། ད་དེ་གི་དོན་དག་དེ་ག་རེ་ཟེར་ཡོང་གི་རེད་ཟེར་དུས་ཙམ་པ་ལ། སྔོན་འཇུག་ལྔ་གི་ནང་ལོགས་ནས་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞིའི་ཡི་གེ་ལ་འཇུག་པ་དེའི་ཚེ་ན། དུས་གསུམ་གྱི་ནང་ལོགས་ནས་དུས་འདས་པ་སྟོན་ཡ་དང་དངོས་པོ་བདག་གཞན་གཉིས་ཀྱི་ནང་ལོགས་ནས་གཞན་སྟོན་ཡ་གི་ཆེད་དུ་འཇུག་གི་རེད་ཟེར་ནས་སྐད་ཆ་དེ་མ་བཤད་པའི་སྔོན་ལ། དངོས་པོ་བདག་གཞན། དུས་གསུམ། བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་བྱ་བྱེད་ངོ་བོ་ཐ་དད་པ་དང་ཐ་མི་དད་པ། བྱ་བྱེད་ལས་གསུམ། བྱེད་པ་པོ་ལ་ཡོད་པའི་བྱ་བ། བྱ་བའི་ཡུལ་ལ་ཡོད་པའི་བྱ་བ། དེ་གས་ཀྱི་རྣམ་གཞག་ཡོངས་སུ་རྫོགས་པ་དེ་ཤེས་དགོས་པ་ཡིན་དུས། ཨ་ནི་དང་པོ་ངོ་སྤྲོད་བྱེད་ཡོང་དུས་ནས་ཡང་ཨ་ནི་བྱེད་འབྲེལ་ལས་ཚིག་ཟེར་ཡ་དེ་དང་བྱེད་མེད་ལས་ཚིག་ཟེར་ཡ་གི་གཉིས་ཡོད་རེད། དེ་ཡང་དེ་ཕལ་ཆེར་སི་ཏུ་པཎ་ཆེན་གྱིས་བྱེད་པ་པོ་གཞན་ཞིག་དང་དངོས་སུ་འབྲེལ་བའི་དབང་དུ་བྱས་ན་ཟེར་ལབ་འོང་དུས་ཚིག་དེ་སི་ཏུ་འགྲེལ་ཆེན་ནས་ཚིག་དེ་བཟོ་བཞག་པ་འདྲ་པོ་ཅིག་ཡོད་རེད། གང་ལྟར། ཨ་ནི་ང་ཚོ་དག་ཡིག་གསར་བསྒྲིགས་ཀྱི་དེ་ཚོ་གི་ནང་ལོགས་ལ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་ནས་ཡོད་རེད། བོད་རྒྱ་ཚིག་མཛོད་ཆེན་མོ་དེ་ཚོ་གི་ནང་ལོགས་ལ་ཡིན་ན་བྱ་བྱེད་ངོ་བོ་ཐ་དད་པ་དང་བྱ་བྱེད་ངོ་བོ་ཐ་མི་དད་པ་ཟེར་ནས་ཡོད་རེད། གང་ལྟར། བྱ་བྱེད་ངོ་བོ་ཐ་དད་པ་དང་བྱེད་འབྲེལ་ལས་ཚིག་དོན་གཅིག་རེད། བྱ་བྱེད་ངོ་བོ་ཐ་མི་དད་པ་དང་བྱེད་མེད་ལས་ཚིག་དོན་གཅིག་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ད་བྱེད་འབྲེལ་ལས་ཚིག་ལ་མ་གཏོགས་དངོས་པོ་བདག་གཞན་དང་བྱ་བྱེད་ལས་གསུམ་གྱི་རྣམ་གཞག་དེ་བཤད་ཡ་མེད་པ་ཡིན་དུས་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ཞིབ་ཚགས་པོ་ཤེས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཁ་སང་ང་ཚོ་བྱེད་འབྲེལ་ལས་ཚིག་ཟེར་ཡ་དེ་ག་འདྲ་རེད། དེ་ལ་དབྱེ་བ་ག་ཚོད་ཡོད་མེད་ཚང་མ་ཞུས་ཚར་བ་ཡིན། བྱེད་མེད་ལས་ཚིག་ཟེར་མཁན་དེ་ག་ཚོད་ག་འདྲས་ཅིག་རེད། དེ་ལ་དབྱེ་བ་ག་ཚོད་ཡོད་རེད་ཞུས་ཚར་བ་ཡིན། དེ་ནས་དེའི་གཞུག་གུ་དེ་ལ་དངོས་པོ་བདག་གཞན་ཟེར་ཡ་སྐད་ཆ་དེ་སླེབས་ཀྱི་ཡོད་རེད་བ། དངོས་པོ་བདག་དང་དངོས་པོ་གཞན་ཟེར་ཡ་གི་སྐད་ཆ་དེ་ཡོང་གི་ཡོད་པ་ཡིན་ན། དངོས་པོ་བདག་ཟེར་ཡ་དེ་ག་འདྲས་ཅིག་ལ་ཟེར་གི་རེད། དངོས་པོ་གཞན་ཟེར་ཡ་དེ་ག་འདྲས་ཅིག་ལ་ཟེར་གི་རེད་ཟེར་ཡ་གི་སྐད་ཆ་དེ་བཤད་པ་ལ། ཨ་ནི་སྒྲ་སྡེ་གི་དཔེ་དེ་ཚིག་ཡོད་ན་མེད་ན་དེ་བྱེད་པ་པོ་ནི་བདག་ཡིན་ཏེ་བྱ་བའི་ཡུལ་ནི་དངོས་པོ་གཞན་ཟེར་ཡ་གི་ད་ཚིག་རྐང་གཉིས་པོ་དེ་ལ་བརྟེན་ནས་དངོས་པོ་བདག་གཞན་གྱི་རྣམ་གཞག་དེ་ད་སྔར་བོད་གངས་ཅན་ལྗོངས་ལ་སུས་ཀྱང་མ་གསུངས་པ་ཅིག་སྒྲ་སྡེ་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་གསུངས་པ་རེད། དེ་མ་གཏོགས་དེའི་སྔོན་གྱི་མཁས་པ་སུ་གཅིག་གིས་དངོས་པོ་བདག་གཞན་གྱི་དབྱེ་བ་དེ་ཕྱེ་མ་ཤེས་པ་རེད། ད་ལྟ་ང་ཚོ་ཕྱེ་ཤེས་ཡས་དེ་ཚོ་ལས་སླ་པོ་ཆགས་བསྡད་ཡས་དེ་ཚོ་ཚང་མ་ལ་གྲ་ཏི་དགེ་བཤེས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱེད་པ་པོ་བདག་རེད། བྱ་བའི་ཡུལ་དེ་དངོས་པོ་གཞན་རེད་ཟེར་ཡས་དེ་ཤེས་པ་རེད་མ་གཏོགས་དེའི་སྔོན་ལ་མཁས་པ་སུ་གཅིག་གིས་ཤེས་ཡོད་མ་རེད། དེ་འདྲས་རེད། ད་དེའི་གཞུག་གུ་དེ་ལ་བྱ་བྱེད་ལས་གསུམ་གྱི་རྣམ་གཞག་དེ་བཤད་པ་རེད་བ། བྱ་བྱེད་ལས་གསུམ་གྱི་ནང་ལོགས་ནས་བྱ་ཞེས་པ་དེ་གི་བྱ་བ། བྱ་བ་དེ་ལ་བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ། བྱེད་ཞེས་པ་དེ་ལ་བྱེད་པ་པོ་དང་བྱེད་པ། ལས་ཞེས་པ་དེ་ལ་བྱ་བའི་ཡུལ་ཟེར་ན་ད་ལྟ་རྟགས་འཇུག་ནས་བཤད་པའི་སྐབས་ཀྱི་ལུས། ཨ་ནི་ག་རེ་ཟེར་དགོས་རེད། ལས་ཨ་ནི་དངོས་པོ་བདག་གཞན་གཉིས་ཀྱི་ནང་ལོགས་ནས་གཞན་དེ་གས་དེ་དོན་གཅིག་རེད་ཟེར་བྱས་ནས་འོ་དེ་ཞུས་ཚར་བ་རེད། ད་དེ་འདྲའི་གི་ཞུས་ཚར་བའི་གི་རྗེས་ལ་གནས་ཚུལ་གལ་ཆེན་པོ་གཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་དངོས་པོ་བདག་གཞན་ཨ་ནི་ཕོ་ནི་འདས་དང་གཞན་འཕྲོ་ཕྱིར་ཟེར་ཡོང་དུས་ཙམ་པ་ལ་སྔོན་འཇུག་གི་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞིའི་ཡི་གེ་དེ་ལ་འཇུག་པ་དེ་དངོས་པོ་བདག་གཞན་གཉིས་ཀྱི་ནང་ལོགས་ནས་གཞན་སྟོན་ཡག་གི་ཆེད་དུ་དང་དུས་གསུམ་གྱི་ནང་ལོགས་ནས་དུས་འདས་པ་སྟོན་ཡག་གི་ཆེད་དུ་འཇུག་གི་རེད་གཅིག་བྱས། མ་ནིང་གཉིས་ཀ་ད་ལྟ་བྱེད་ཟེར་ཡོང་དུས་སྔོན་འཇུག་གི་མ་ནིང་ག་ད་གཉིས་པོ་དེ་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞིའི་ཡི་གེ་དེ་ལ་འཇུག་པ་དེ་ཡི་ཚེ་ན་དངོས་པོ་བདག་གཞན་གཉིས་ཀ་སྟོན་ཡ་དེ་དང་དུས་ད་ལྟ་བ་སྟོན་ཡ་གི་ཆེད་དུ་འཇུག་གི་རེད་ཟེར་ནས་གསུངས་པ་རེད། གཉིས་བྱས། གསུམ་པ་དེ་མོ་ནི་བདག་དང་མ་འོངས་ཕྱིར་ཟེར་དུས་ཙམ་པ་ལ་སྔོན་འཇུག་གི་ང་གི་ནང་ལོགས་ནས་མོ་འ་ཡིག་དེ་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞིའི་ཡི་གེ་དེ་ལ་འཇུག་པ་དེ་ཡི་ཚེ་ན་ཨ་ནི་ག་རེ་སྟོན་ཡ་གི་ཆེད་དུ་འཇུག་གི་རེད་ཟེར་ནས་ལབ་འོང་དུས་ཨ་ནི་དངོས་པོ་བདག་གཞན་གཉིས་ཀྱི་ནང་ལོགས་ནས་བདག་སྟོན་ཡ་གི་ཆེད་དུ་འཇུག་གི་རེད། ཨ་ནི་ག་རེ་ཟེར་དགོས་རེད། དུས་གསུམ་གྱི་ནང་ལོགས་ནས་དུས་མ་འོངས་པ་སྟོན་ཡ་གི་ཆེད་དུ་འཇུག་གི་རེད་ཟེར་ལབ་ནས་མོ་ནི་བདག་དང་མ་འོངས་ཕྱིར། ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཟེར་ལབ་འོང་དུས་སྔོན་འཇུག་ང་གི་ནང་ལོགས་ནས་ཤིན་ཏུ་མོ་མ་ཡིག་དེ་དངོས་པོ་བདག་གཞན་གཉིས་ཀྱི་ནང་ལོགས་ནས་བདག་གཉིས་ཀ་བདག་གཞན་གཉིས་ཀ། ཨ་ནི་དུས་གསུམ་གྱི་ནང་ལོགས་ནས་དུས་གསུམ་ཀ་ཆ་མཉམ་པ་སྟོན་ཡ་གི་ཆེད་དུ་འཇུག་གི་རེད་ཟེར་ནས་ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཟེར་ཡ་གི་ཚིག་དེ་གསུངས་པ་རེད་རེད་བ་ཡ། ད་དེ་གསུངས་པའི་རྗེས་ལ་ཡིན་ན་ཚིག་འགྲེལ་གྱིས་མ་ཕོག་པ་གང་ཡང་ཡོད་མ་རེད་དེ། ད་དེ་ལ་དོགས་པ་བྱེད་དགོས་ས་གི་གནས་ཚུལ་ཁ་ཤས་ཅིག་ཡོད་པ་ཡིན་དུས་ཙམ་པ་ལ་ཐོག་མར་ངས་གི་ཨ་ནི་གྲ་ཏི་དགེ་བཤེས་ཀྱི་ལུགས་ལ་ཡ་ཨ་ནི་ད་ལྟ་ང་ཚོ་མཐའ་མའི་སྡོམ་ཅིག་ཡོད་པ། དེའི་ཁ་སང་ང་ཚོ་དོགས་གཅོད་ཞུ་ས་དེ་ནི་མ་ལ་ངས་ཡང་བསྐྱར་འགྲེལ་བཤད་འབིས་ཅིག་ཞུ་གི་ཡིན། ད་ག་བ་འདྲ་བཤད་ཚིག་དེ་འདུག་བ་འདུག་བ། འོ་ལགས་སོ། ད་ང་ཡི་གེ་ནི་སྒོ་མང་གི་པར་མ་དེ་རེད། ཤོག་གྲངས་83ལ་འདུག་བློ་གླིང་པར་མ་དེ་ག་ཚོད་ཟིག་ལ་ཡོད་ན་ཧ་གོ་མ་སོང་། ད་གང་ཅི་མདོར་བསྡུས་ན་རྟགས་འཇུག་གི་རྩ་བ་དེ་ཚ་ཚ་བ་དང་ཡོད་རེད་བ། རྟགས་འཇུག་རྩ་བའི་གི་འགྲེལ་བཤད་དེ་ཚ་ཚ་བ་དང་སྡོམ་ཅིག་ཡོད་རེད། སྡོམ་ཤོག་གུ་གཅིག་ཅིག་ཡོད་རེད། དེ་གལ་ཆེན་པོ་ཞེ་དྲག་རེད། དེའི་ནང་ལོགས་ནས་ཁ་སང་ང་ཚོ་ཞུས་ཚར་བ་མང་པོ་ཅིག་ཞུས་ཚར་བ་ཡིན། ཨ་ནི་ཕོ་ནི་འདས་དང་གཞན་འཕྲོ་ཕྱིར་ཟེར་ཡ་དེ་གི་དངོས་པོ་གཞན་འགྲོ་ཡ་གི་ཆེད་དུ་དང་ཨ་ནི་དུས་འདས་པ་འགྲོ་ཡ་གི་ཆེད་དུ་ཞུས་ཚར་བ་ཡིན། མ་ནིང་གཉིས་པོ་དེ་ཨ་ནི་དུས་ད་ལྟ་བ་སྟོན་ཡ་གི་ཆེད་དུ་དང་དངོས་པོ་བདག་གཞན་གཉིས་ཀྱི་ནང་ལོགས་ནས་བདག་གཞན་གཉིས་ཀ་སྟོན་ཡ་གི་ཆེད་དུ་འཇུག་གི་རེད་ཟེར་ཡ་དེ་ཁ་སང་ང་ཚོ་ཞུས་ཚར་བ་ཡིན། དེའི་ནང་ལོགས་ལ་དམིགས་བསལ་གྱི་ད་རྟགས་འཇུག་གི་ནང་ལོགས་ལ་གྲ་ཏི་རྟགས་འཇུག་གི་ནང་ལོགས་ལ་དམིགས་བསལ་གྱི་དོགས་པ་ཡོད་ས་གཅིག་དེ་ག་རེ་རེད་ཟེར་ན། མ་ནིང་ད་ནི་བདག་དངོས་དང་བདག་དང་འབྲེལ་བའི་ལས་མི་འཇུག་གསུང་ཡ་དེ་རེད། ད་དེ་གི་དོན་དག་དེ་ཁ་སང་ང་ཚོ་ཞིབ་ཚགས་པོ་བྱས་ནས་ཞུས་ཚར་བ་རེད། རེད་བ། མ་ནིང་ད་དེ་བདག་དངོས་དང་བདག་དང་འབྲེལ་བའི་ལས་ལ་འཇུག་གི་མ་རེད་ཟེར་དུས་ཙམ་པ་ལ་མ་ནིང་ད་དེ་རང་གི་ཐུན་མོང་མ་ཡིན་པའི་ནུས་པ་ལ་བརྟེན་ནས་དངོས་པོ་བདག་དང་། ཨ་ནི་བདག་དང་འབྲེལ་བ་ཡོད་པའི་ལས་ད་ལྟ་བ་ལ་རྩ་བ་ཉིད་ནས་འཇུག་གི་མ་རེད་གསུངས་པ་རེད། ད་དེ་མ་འཇུག་གི་མ་རེད་གསུང་ཡ་དེ་དངོས་ཡོད་ཀྱི་གནས་ཚུལ་འདྲ་པོ་ཅིག་ཆགས་ནས་ད་གང་ཅི་རྡོག་རྡོག་འདྲ་པོ་དེ་དེ་རེད་མ་གཏོགས་མ་ནིང་ད་ཡིན་ན་དངོས་པོ་བདག་ལ་མི་འཇུག་པས་ཁྱབ་གསུང་ཡ་དེ་རྩ་བ་ཉིད་ནས་མ་རེད། མ་ནིང་ད་དེ་རང་གི་ཐུན་མོང་མ་ཡིན་པའི་ནུས་པ་ལ་བརྟེན་ནས་དངོས་པོ་བདག་གཞན་གཉིས་ཀྱི་ནང་ལོགས་ནས་བདག་སྟོན་ཡ་གི་ཆེད་དུ་འཇུག་གི་མ་རེད་ཟེར་བ་རེད། དོན་དག་རྡོག་རྡོག་འདྲ་པོ་དེ་དེ་རེད། དེ་རེད་བ། དེ་ནས་དེའི་གཞུག་གུ་དེ་ལ་ཡིན་ན་ང་ཚོ་མོ་ནི་བདག་དང་མ་འོངས་ཕྱིར་ཞེས་གསུངས་མོ་ཡིག་འའི་འཇུག་ཚུལ་འགོག་དང་འགེགས་དང་འདྲེན་པ་སོགས་བདག་དང་འབྲེལ་བའི་བྱེད་ལས་གཉིས། འགོག་པ་པོ་སོགས་བདག་དངོས་ཡིན། འགྱུར་དང་འབྱུང་དང་འགྲུབ་པ་སོགས་མ་འོངས་པ་ཡི་དུས་ལ་འཇུག་དེ་གསུངས་རེད། ད་དེ་ཨ་ནི་ག་རེ་གསུངས་པ་རེད་ཟེར་ན་མོ་འ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ལ་འཇུག་པ་དེའི་ཚེ་ན་དགོས་པ་སྟོན་ཡ་དེ་དངོས་པོ་བདག་གཞན་གཉིས་ཀྱི་ནང་ལ་བདག་སྟོན་ཡ་གི་ཆེད་དུ་འཇུག་པ་རེད། དེ་དུས་གསུམ་སྤྱི་བཏང་པའི་གི་དུས་ད་ལྟ་བ་མང་ཆེ་བ་འདི་རེད་བ། ཨ་ནི་མ་འོངས་པ་ག་འདྲ་སྟོན་གྱི་ཡོད་རེད་ཟེར་དུས་ཙམ་པ་ལ་མང་ཆེ་བ་དེ་བྱེད་མེད་ལས་ཚིག་གི་ནང་ལོགས་ལ་མ་འོངས་པ་སྟོན་ཡ་དེ་འདྲ་མང་པོ་ཡོད་རེད་ལ། བྱེད་འབྲེལ་ལས་ཚིག་གི་ནང་ལོགས་ལ་ཡིན་ན་ཡང་དཔེར་ན་ཆ་བཞག་ན་སློབ་ཚན་ཁྲིད་ཟེར་ཡ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་དེ་གི་ཨ་ནི་མ་འོངས་པ་དེ་ལ་འའོ་ཁ་ར་བཏགས་ཁྲ་གི་གུ་ཁྲི་དང་ཁྲིད་རེད་བ། ད་ལྟ་བ་གཉིས་ཀ་ལ་འོ་དེ་འདྲས་སོ་འདྲ་པོ་འཇུག་ས་ཡོད་རེད་ཟེར། ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཞེས། ཞེས་གསུངས་ཤིན་ཏུ་མོ་ཡི་ཡི་གེ་མ་ནི་དུས་གསུམ་བྱ་བྱེད་སོགས་མཉམ་པ་ཉིད་དུ་འཇུག་པ་སྟེ། དཔེར་ན་མཛད་ཟིན་མཛད་བྱ་དང་། མཛད་པར་བྱ་དང་མཛད་བྱེད་དང་། མཛད་པ་པོ་དང་མཛོད་ཅིག་ཅེས། དུས་གསུམ་བདག་གཞན་བྱ་བྱེད་ཀུན། མ་ཡིག་ཁོ་ནས་སྟོན་པ་བཞིན། དེ་བཞིན་མཁས་སོགས་མཁས་བྱ་ལ། མཁས་པར་བྱ་དང་མཁས་པར་བྱེད། མཁས་པ་པོ་སོགས་རྒྱ་ཆེར་ཤེས། འོ་དེ་བར་དུ་ལ་ཨ་ནི་གྲ་སྒྲིག་གི་དེ་ནས་རྟགས་འཇུག་གི་ད་སྡོམ་འདྲ་པོ་དེ་དེའི་ཆགས་ཀྱི་ཡོད་རེད། རེད་སོང་ང་། ད་ངས་དེ་རིང་ཁྱེད་རྣམ་པ་ཚོ་ལ་ངས་ག་རེ་ངོ་སྤྲོད་ཞུ་འདོད་བྱུང་སོང་ཟེར་ལབ་ན། ད་སྤྱིར་བཏང་བྱས་པ་ཡིན་ན་ང་ཚོ་འགྲོ་སྟངས་འདྲ་པོ་བྱས་པ་ཡིན་ན་ཆ་ཚང་འདྲ་པོ་ཅིག་ཚར་ཚར་བའི་སྐད་ཆ་རེད། ཡིན་ན་ཡང་ད་འདི་གི་སྐབས་ལ་གྲ་སྒྲིག་གི་རྟགས་འཇུག་གི་ནང་ལོགས་ལ་དུས་གསུམ་གྱི་རྣམ་གཞག་དེ་གསལ་པོ་ཡོད་མ་རེད་པ། འདྲ་ཡིན་པ་ཡིན་ཙང་ངས་དུས་གསུམ་གྱི་རྣམ་གཞག་དེ་དེ་རིང་ངས་སྐར་མ་ཆུ་ཚོད་ཕྱེད་ཀ་ཞིག་གི་ནང་ལོགས་ལ་རྡོག་རྡོག་ཅིག་མར་ཞུ་གི་ཡིན། ད་གང་ལྟར། བོད་པའི་བྱ་ཚིག་གི་རྣམ་གཞག་འདི། གཅིག་བྱས་ན་ལས་སླ་པོ་རེད། གཅིག་བྱས་ན་རྙོག་དྲ་ཚ་པོ་རེད། སྤྱིར་བཏང་ནས་ང་ཚོ་བྱ་ཚིག་གི་རྣམ་གཞག་ཟེར་རྒྱུ་དེ་བོད་པའི་གི་བྱ་ཚིག་གི་རྣམ་གཞག་འདི་ལས་སླ་པོ་ཡིན་པའི་རྒྱུ་མཚན་གཅིག་ག་རེ་ཤེས་དགོས་རེད་ཟེར་དུས་ཙམ་པ་ལ་ཧ་ཅང་ཉུང་ཉུང་རེད། ཨ་ནི་ཆ་ཚང་ཡར་བསྡོམས་པ་ཡིན་ན་ཡང་1500 600ཅིག་མ་གཏོགས་ཡོད་མ་རེད། དེ་འདྲའི་མེད་པ་ཡིན་ཙང་བྱ་ཚིག་1500 600ཅིག་སྦྱང་མ་ཤེས་ཡ་ཅིག་དང་སྦྱང་མ་ཐུབ་པ་ཅིག་རྩ་བ་ཉིད་ནས་མེད་པ་རེད། དབྱིན་ཇིའི་བྱ་ཚིག་དེ་ཚོ་ནང་ལ་འབུམ་འདུག་ཨ། འབུམ་དང་འབུམ་བྱས་ནས་ཡོད་རེད། ཡིན་ན་ཡང་བོད་པའི་བྱ་ཚིག་ལ་དེ་གམ་སུ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ལས་སླ་པོ་རེད། དཀའ་ལས་ཁག་པོ་ཡིན་པའི་རྒྱུ་མཚན་ཅིག་ག་རེ་ཡོད་རེད་ཟེར་ན། ང་ཚོ་བོད་པའི་བྱ་ཚིག་གི་རྣམ་གཞག་འདི་སྔོན་གྱི་མཁས་པ་སུམ་ཅུ་པའི་གི་ནང་ལོགས་ལ་ཡང་གསལ་པོ་གང་ཡང་ཡོད་མ་རེད། དེའི་གཞུག་གུ་དེ་ལ་སུམ་ཅུ་པའི་འགྲེལ་པ་བྲིས་མཁན་རབ་དང་རིམ་པ་མང་པོ་བྱུང་བ་རེད་དེ། བྱ་ཚིག་གི་རྣམ་གཞག་དེ་སྦྱང་བདེ་པོ་ཅིག་དང་ལྟ་བདེ་པོ་ཅིག་དང་ཀློག་བདེ་པོ་ཅིག་དང་ཤེས་བདེ་པོ་ཅིག་རྩ་བ་ཉིད་ནས་བཟོ་ཡོད་མ་རེད། ཡིན་ན་ཡང་དུས་ཕྱིས་ལ་ཡ་ཨ་ནི་ང་ཚོ་ལ་མཁས་པ་ཅིག་བྱུང་བ་རེད། ཨ་ནི་དཔེ་དེ་སྡེ་དགེ་གི་བླ་མ། ཚོགས་ཞུགས་བླ་མ་ནོར་བུ་བསྟན་འཛིན་རིན་པོ་ཆེ་ཟེར་མཁན་གྱི་དེ་འདྲས་ཅིག་གི་བླ་མ་ཅིག་བྱུང་བྱས་ནས་ཁོང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། ཨ་ནི། དུས་གསུམ་དེ་གས་དེ་མར་སྡེ་ཚན་ལ་བགོ་བཤའ་རྒྱག་འོང་དུས་ཙམ་པ་ལ་དུས་གསུམ་སྤྱི་དང་དུས་གསུམ་བྱེ་བྲག་དང་དུས་གསུམ་ཐོར་བུ་ཟེར་མཁན་གྱི་སྡེ་ཚན་གསུམ་ལ་དབྱེ་བ་ཕྱེ་ནས་ང་རང་ཚོ་ལ་བྱ་ཚིག་དེ་གས་དེ་སྦྱང་བདེ་པོ་ལྟ་བདེ་པོ་ཀློག་བདེ་པོ་ཤེས་བདེ་པོ་བསླབ་བདེ་པོ་དེ་འདྲས་ཅིག་བཟོས་ཡོད་གནང་བ་རེད། དེ་ཡང་ཐུགས་རྗེ་བཀའ་དྲིན་ང་ཚོ་ག་རེ་ཟེར་དགོས་རེད། ག་དུས་ཡིན་ནའི་དྲན་དགོས་ཡ་ཅིག་རེད་པ། འོ་དེ་རེད། ད་དེ་འདྲ་ཡིན་པ་ཡིན་ན་དེ་འདྲ་བའི་གི་བྱ་ཚིག་ད་1500 600ཡོད་པ་དེ་ང་ཚོ་ལ་མར་སྤར་ཡོང་ན་1000ཟེར་ཨ་ཅིག་སྦྱང་ཨ་དགོས་མ་དགོས་རེད། ང་ཚོ་ཁ་ཡོད་ལག་ཡོད་ལ་བེད་སྤྱོད་ཡོད་པ་དེ། འོ་དེ་འདྲ་ཅིག་ཡིན་པ་ཡིན་དུས་ཙམ་པ་ལ་ད་དེ་གི་ནང་ལོགས་ནས་བྱ་ཚིག་ཡོངས་སུ་རྫོགས་པ་དེ་དོན་དག་མདོར་བསྡུས་པ་ཡིན་ན་གཉིས་ནང་ལ་བསྡུས་འགྲོ་གི་རེད། ཡང་མིན་ན་དུས་གསུམ་གཟུགས་འགྱུར་བ་རེད། ཡང་མིན་ན་དུས་གསུམ་གཟུགས་མི་འགྱུར་བ་རེད། དུས་གསུམ་གཟུགས་འགྱུར་བ་དང་དུས་གསུམ་གཟུགས་མི་འགྱུར་བ་ཞེས་པ་དེ་ནི་ག་བ་ལ་ཟེར་གྱི་ཡོད་རེད་ཟེར་ན། སྔོན་འཇུག་འགྱུར་གྱི་འདུག་རུང་འགྱུར་གྱི་མ་རེད་ཟེར་དེ་ལ་ཟེར་གྱི་ཡོད་རེད་མ་གཏོགས་རྗེས་འཇུག་དང་དབྱངས་དེ་འདྲ་འགྱུར་སྲིད་རེད། སྔོན་འཇུག་རྩ་བ་ཉིད་ནས་མ་འགྱུར་བ་བྱས་ནས་གནས་སོང་ན་དུས་གསུམ་གཟུགས་མི་འགྱུར་བ་རེད། སྔོན་འཇུག་འགྱུར་འགྲོ་གི་ཡོད་ན་དུས་གསུམ་གཟུགས་འགྱུར་བ་རེད། གཟུགས་འགྱུར་བ་དང་མི་འགྱུར་བ་ཟེར་ཡ་དེ་སྔོན་འཇུག་འགྱུར་བ་དང་མི་འགྱུར་བའི་ཐོག་ནས་བཞག་རྒྱུ་རེད། དེའི་དེ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ད་ང་ཚོ་བྱ་ཚིག་དེ་གའི་དེ་ལ་མར་དབྱེ་བ་ཅིག་མར་དྲངས་ཡོང་ན་དབྱེ་བ་མ་འདྲ་བ་དེ་འདྲ་གསུམ་དྲངས་རྒྱུ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཚོགས་ཞུགས་བླ་མ་ནོར་བུ་བསྟན་འཛིན་རིན་པོ་ཆེ་གིས་དུས་གསུམ་སྤྱིར་བཏང་པ། དུས་གསུམ་བྱེ་བྲག་པ། དུས་གསུམ་ཐོར་བུ་བ་ཟེར་ནས་གསུམ་དྲངས་པ་རེད། དེའི་དྲངས་སྟངས་དེ་དང་ད་ལྟ་ང་ཚོ་ཕོ་ནི་འདི་དང་ཞིང་འབྲོག་ཕྱིར་ཟེར་ཡས་དེ་དང་ངེས་པ་སྦྱར་ནས་མར་ངོ་སྤྲོད་བྱས་པ་ཡིན་ན། དང་པོ་དུས་གསུམ་སྤྱིར་བཏང་པ་ཟེར་མཁན་དེ་རེད། དུས་གསུམ་སྤྱིར་བཏང་པ་ཟེར་མཁན་དེ་གི་ཨ་ནི་ཁོ་རང་ཚོ་གི་རྩ་ཚིག་བཟོ་འདྲ་པོ་ཅིག་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ། ཨོ་ཡ། བྱ་ཚིག་མ་ནིང་བྱེད་ཚིག་མོ་ཡིས་ཕུལ། པ་སྡེ་ལས་གཞན་དེ་ལ་ཕོ་ཡིས་ཕུལ། སྒྲ་གདངས་ཐ་དད་མགོ་ཅན་མེད་ངེས་ལ། བརྗོད་བདེར་བྱེད་ཚིག་ད་ཨ་ནི་མ་ནིང་འགྱུར་ཡང་སྲིད་ཟེར། རེད་བ་ཡང་། ད་དེ་ད་རྩ་བ་དེ་ཡང་བསྐྱར་ཡང་བསྐྱར་བཅོས་མི་དགོས་པ་བྱེད་སོ་སོ་སོ་གི་ལྟ་ཐུབ་རེད་བ། ད་གང་ཅི་དུས་གསུམ་སྤྱིར་བཏང་པ་ཟེར་མཁན་དེ་ག་འདྲས་ཅིག་དགོས་རེད་ཟེར་དུས་ཙམ་པ་ལ། མ་འོངས་པ་དེ་ལ་སྔོན་འཇུག་མ་ནིང་སླེབས་པ་ཅིག་དགོས་རེད། མ་ནིང་སླེབས་ཀྱི་རེད་ཟེར་དུས་ག་ད་གཉིས་སླེབས་ཀྱི་ཡོད་རེད། དེ་ད་ལྟ་བ་དེ་ལ་སྔོན་འཇུག་ག་རེ་སླེབས་ཀྱི་རེད་ཟེར་དུས་ཙམ་པ་ལ། བྱ་ཚིག་མ་ནིང་ཨ་ནི་ག་ཟེར་བ་རེད། བྱ་ཚིག་མ་ནིང་བྱེད་ཚིག་མོ་ཡིས་ཕུལ། མོ་སླེབས་ཀྱི་རེད། མོ་སླེབས་པ་ཡིན་དུས་སྔོན་འཇུག་གི་མོ་ག་རེ་རེད། འ་རེད། འ་སླེབས་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དུས་གསུམ་སྤྱིར་བཏང་པ་ཡིན་ན་ག་འདྲས་ཅིག་དགོས་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ། མ་འོངས་པ་དེ་ལ་མ་ནིང་ག་ད་གཉིས་སླེབས་པ་གང་རུང་གཅིག་ཨ་ནི་ད་ལྟ་བ་དེ་ལ་མོ་འ་ཡིག་སླེབས་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲའི་ལབ་འོང་དུས་ཙམ་པ་ལ་ང་ཚོ་འདི་བྱས། དུས་འདས་པ་དེ་ལ་ག་འདྲས་ཅིག་དགོས་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་པ་སྡེ་ལས་གཞན་པ། པ་སྡེ་ལ་བ་སླེབས་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་རང་གི་སྡེ་དང་འཕྲད་པ་ན་ཕོ་ཡང་མོ་ལ་འཇུག་མི་འཇུག་རེད་པ། དེ་འདྲ་ཡིན་པ་ཡིན་ཙང་རང་གི་སྡེ་པ་ནང་ཁུལ་ལ་རྩ་བ་ཉིད་ནས་འཇུག་གི་ཡོད་མ་རེད། འཇུག་གི་མེད་པ་ཡིན་དུས་པ་སྡེ་ལས་གཞན་པའི་དུས་འདས་པ་ལ་ག་དུས་ག་རེ་ཡིན་ནའི་ག་རེ་སླེབས་ཀྱི་རེད་ཟེར་ན་ཨ་ནི་ཕོ། ཕོ་སླེབས་འོང་རེད་ཟེར་དུས་ཙམ་པ་ལ་སྔོན་འཇུག་གི་ཕོ་བ་ཡིག་དེ་སླེབས་ཀྱི་རེད་ཟེར་ནས་དེ་ལབ་ཀྱི་ཡོད་རེད། ད་དཔེ་འདྲ་པོ་ཆ་བཞག་ན་དཔེ་གཅིག་གི་ཐོག་ནས་བཤད་ན་མ་གཏོགས་ར་འཕྲོད་མ་རེད་པ། དཔེར་ན་དགག་བྱ་འདྲ་པོ་ཅིག་ལ་དགག་བྱ་བཀག་ཟེར་ཡ་འདྲ་པོ་ཅིག་ར། སྟོང་ཉིད་ད་སྟོང་ཉིད་ཀྱི་རིགས་པའི་དགག་བྱ་བཀག་ཟེར་ཡ་འདྲ་པོ་ཅིག་ཡིན་ན་དེ་གི་མ་འོངས་པ་དེ་ག་རེ་རེད་ཟེར་ན་ད་འུ་དགག་ག་དགག་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་བྱ་ཚིག་མ་ནིང་ཏག་ཏག་སླེབས་སོང་ང་། བྱེད་ཚིག་མོ་ཡིས་ཕུལ་ཟེར་དུས་ཙམ་པ་ལ་ད་ལྟ་བ་དེ་ལ་བྱེད་ཚིག་ཟེར་དུས་ད་ལྟ་བ་ལ་ཟེར་དགོས་པ་རེད། ད་བྱ་ཚིག་ཟེར་དུས་མ་འོངས་པ་ལ་ཟེར་དགོས་པ་རེད། བྱེད་ཚིག་ཟེར་དུས་ཙམ་པ་ལ་ད་ལྟ་བ་ལ་གོ་གི་ཡོད་ན་བྱེད་ཚིག་ད་ལྟ་བ་དེ་ལ་སྔོན་འཇུག་ག་རེ་སླེབས་ཀྱི་རེད་ཟེར་དུས་ཙམ་པ་ལ་སྔོན་འཇུག་མོ་སླེབས་ཀྱི་རེད་ལབ་འོང་དུས་འ་འུ་འག་ན་རོ་འགོ་ག་ག་ཅན་འགོག་འགོག་བྱེད་འགོག་པ་པོ་ཡོང་གི་འདུག་ཨང་། པ་སྡེ་ལས་གཞན་དེ་ལ་ཕོ་ཡིས་ཕུལ་ཟེར་ལབ་འོང་དུས་ཙམ་པ་ལ་མ་ནིང་འདས་པ་དེ་ལ་ཕོ་སླེབས་ཀྱི་རེད་ཟེར་དུས་ཕོ་དེ་ག་རེ་རེད། དཔེར་ན་བ་འོ་ཀ་ག་བཞག་བཀག་དེ་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་དགག་བྱ་འགོག་བྱེད་བཀག་ཁོག་ཅིས། ད་འདི་འདྲའི་གི་ཚིག་ཁ་ཤས་ཀྱི་བློ་ལ་ཟིན་ན་ཡག་པོ་ཡོད་རེད། དགག་བྱ་འགོག་བྱེད་བཀག་ཁོག་ཅིས། དེ་འདྲ་བ་ཅིག་ལ་ཆ་མཚོན་པ་ཡིན་ན་དུས་གསུམ་སྤྱིར་བཏང་པ་རེད། དུས་གསུམ་སྤྱིར་བཏང་པ་ཡིན་ཏེ་བྱ་ཚིག་མ་ནིང་ད་འུ་དགག་ག་བཞག་དགག་བྱེད་ཚིག་མོ་འ་འུ་འག་ན་རོ་འགོ་ག་འགོག་པ་སྡེ་ལས་གཞན་དེ་ལ་ཕོ། འོ་ཡ་བ་འོ་ཀ་ག་བཞག་བཀག་ དེ་འདྲས་རེད་ཡོད་རེད། ད་འདི་དུས་གསུམ་སྤྱི་བཏང་པའི་གི་རྩ་བ་དང་ཕར་སྦྱར་བའི་ཐོག་ནས་འགྲེལ་བཤད་རེད། ད་འདི་ང་ཚོ་རྟགས་འཇུག་རྩ་བ་དང་ཚུར་སྦྱར་ནས་སླེབས་པ་ཡིན་ན། ཕོ་ནི་འདས་དང་གཞན་གྲུབ་ཕྱིར་ཟེར་ཡ་དེ་གི་ནང་ལོགས་ནས་དུས་འདས་པ་དེ་སྟོན་འདུག་བ། ག་རེ་ཟེར་ན་བའོ་ཀ་ག་བཞག་བཀག་ཟེར་དུས་ཙམ་པ་ལ་དུས་འདས་པ་དེ་ལ་བ་སླེབས་ཀྱི་འདུག་བ། དེ་འདྲས་ཡིན་པ་ཡིན་ཙང་ཕོ་ནི་འདས་དང་གཞན་གྲུབ་ཕྱིར་ཟེར་ཡ་དེ་རེད། མ་ནིང་གཉིས་ཀ་ད་ལྟ་ཆད་ཟེར་ལབ་ན་ཡང་འདྲ་འདུག་རེད་བ། མ་ནིང་གཉིས་ཀ་ད་ལྟ་ཆད་ཟེར་ལབ་འོང་དུས་ཙམ་པ་ལ། སྔོན་འཇུག་གི་མ་ནིང་ག་ད་གཉིས་པོ་དེ་ཨ་ནི་དངོས་པོ་བདག་གཞན་གཉིས་ཀ་གི་སྟོན་ཡག་ཆེད་དུ་འཇུག་གི་རེད་ཟེར་ལབ་འོང་དུས་གཞན་སྟོན་ཡག་གི་ཆེད་དུ་འཇུག་པ་དེ་ལ་ཨ་ནི་ད་ལྟ་དེ་རེད། ད་འོ་ཀ་ག་བཞག་འགག་ཟེར་ཡ་དེ་རེད། མོ་ནི་བདག་དང་མ་འོངས་ཕྱིར་ཟེར་དུས་ཙམ་པ་ལ་མོ་དེ་དངོས་པོ་བདག་ལ་འཇུག་གི་རེད་ཟེར་ལབ་འོང་དུས་ཙམ་པ་ལ་བདག་ལ་འཇུག་ཡག་གི་དཔེ་དེ་འའོ་འག་ན་རོ་འགོ་ག་བཞག་འགོག་ཟེར་མཁན་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ངས་ད་ལྟ་རྐྱེན་ག་རེ་ཞུ་ཡག་གི་འབད་བརྩོན་བྱེད་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ། བྱ་ཚིག་གཅིག་ལ་གཞི་བཞག་པའི་སྟེང་ནས་ཕོ་འདས་དང་གཞན་གྲུབ། མ་ནིང་གཉིས་ཀ་ད་ལྟ་ཆད། མོ་ནི་བདག་དང་མ་འོངས་ཕྱིར་ཟེར་ཡག་གི་རྩ་བ་ཚིག་རྐང་གསུམ་པོ་ཆ་ཚང་ཅིག་དེ་ནང་ལ་ཕར་སྦྱར་བ་ཡིན་ན་ཨ་ནི་སྦྱར་སྟངས་དེ་འདྲ་རེད། དུས་གསུམ་སྤྱི་བཏང་པ་ལ་འདུག་སྦྱར་རྒྱུ་ཡོད་རེད་ཟེར་བ་རེད། མཁྱེན་སོང་ཨ། འོ་དེ་རེད། ད་དེ་ཡིན་ཙང་དུས་གསུམ་སྤྱི་བཏང་པ་ཟེར་མཁན་དེ་གི་འགྲོ་སྟངས་འདྲ་པོ་དེ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། འགྲིག་སོང་ཨ། དུས་གསུམ་སྤྱི་བཏང་པ་ཟེར་མཁན་དེ་གི་བྱ་ཚིག་མ་ནིང་བྱེད་ཚིག་མོ་ཡི་བུས། པ་སྡེ་ལས་གཞན་འདས་ལ་ཕོ་ཡི་བུས་ཟེར་ཡ་དེ་གི་ད་དུས་གསུམ་སྤྱི་བཏང་པ་རེད། ད་དེ་ཡིན་ཙང་ཁྱེད་རྣམ་པ་ཚོས་གི་ཁ་ལ་སྐྱོར་ཡ་འདྲ་པོ་ཅིག་བཟོ་གི་ཡིན་ན་ཨ་ནི་ག་རེ་སྐྱོར་ཡ་བཟོ་དགོས་རེད་ཟེར་ན། དགག་བྱ་འགོག་བྱེད་བཀག་ཁོག་ཅིག་ཟེར་ཡ་འདྲ་པོ། དགག་བྱ་འགེངས་བྱེད་བཀང་ཁོང་ཤིག་ཟེར་ཡ་འདྲ་པོ་རེད་བ། འོ། དགུག་བྱ་འགུག་བྱེད་བཀུག་ཁུག་ཅིག་ཟེར་ཡ་འདྲ་པོ། རེད་བ། དགོད་བྱ་འགོད་བྱེད་བཀོད་ཁོད་ཅིག་ཟེར་ཡ་འདྲ་པོ། དེ་འདྲས་ཀྱི་ཚིག་ཁ་ཤས་ཅིག་བློ་ལ་བཟོ་དགོས་རེད། དཔེ་འདྲ་པོ་ཆ་བཞག་གི་ཡིན་ན་རྟགས་འགོད་ཟེར་དུས་ཙམ་པ་ལ་དགོད་བྱ་གི་རྟགས། འགོད་བྱེད་ཀྱི་འགོད་པ་པོ་གང་ཟག་རྟགས་བཀོད་ཟིན་པ་རྟགས་ཁོད་ཅིག་ཟེར་ཡ་འདྲ་པོ་ཡོད་རེད་བ། དེ་འདྲས་འདྲ་པོ་དང་། ནི་དཔེར་ན་ཆ་བཞག་གི་ཡིན་ན་སྣོད་ལ་སོགས་པ་ཆུ་ཡིས་བཀང་ཟེར་ཡ་དེ་གི་ཡིན་ན། དགང་བྱ། དགང་བྱ། འགེངས་བྱེད། བཀང་། ཁོང་། དེ་འདྲས་ལབ་པ་ཡིན་ཙང་དགང་བྱ་འགེངས་བྱེད་བཀང་ཁོང་ཅིག་དགག་བྱ་འགོག་བྱེད་བཀག་ཁོག་ཅིག་དགུག་བྱ་འགུག་བྱེད་བཀུག་ཁུག་ཅིག་འོ་དེ་འདྲས་ཡོང་གི་འདུག་ཨ། འོ་དེ་གས་ཡོངས་སུ་རྫོགས་པ་དེ་དུས་གསུམ་སྤྱི་བཏང་པའི་སྡེ་ཚན་ནང་ལ་ཕར་འགྲོ་གི་ཡོད་རེད། དེ་འདྲས་ཀྱི་དུས་གསུམ་སྤྱི་བཏང་པ་དེ་ལ་ཡང་མིང་གཞི་འདས་པ་གཅིག་འདྲེས་ཀྱི་དུས་གསུམ་སྤྱི་བཏང་པ། དཔེར་ན། དགག་བྱ་འགོག་བྱེད་བཀག་ཁོག་ཅིག་ཟེར་འགྲོ་དེ་ཚོ་མིང་གཞི་འདས་པ་གཅིག་འདྲེས་ཀྱི་དུས་གསུམ་སྤྱི་བཏང་པ་རེད། ད་ག་ནང་བཞིན་གྱི། ད་དེ་གས་ཡོངས་སུ་རྫོགས་པ་དེ་ང་ཚོས་ནི་འདི་ནང་ལོགས་ལ་རྟགས་འཇུག་ཡག་པོ་ཅིག་ཤེས་ཤག་ཤག་བྱས་ནས་ངས་རྡོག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 ་ཞུ་གི་ཡོད་རེད་དོ། ཨ་ནི་ཡང་རྟགས་འཇུག་དཔེ་དེ་གཞི་ནས་དུས་གསུམ་ཁོ་རང་དགག་བྱ་འགོག་བྱེད་བཀག་ཁོག་ཅིག་གི་དག་ཆ་ཁོ་རང་ཏག་ཏག་ཅིག་འགྲོ་གི་མེད་པ་ཡིན་ན། ངས་དཔེ་ཟུར་ལ་དཔེ་རྟགས་འཇུག་ལས་དང་པོ་བ་ལ་རྟགས་འཇུག་ཅིག་ཁྲིད་བཞག་ཡོད། སི་ཏུ་ཞལ་ལུང་གི་གཞི་བཞག་བྱས་ནས། འོ་དེ་ཡུ་ཊུབ་ནང་ལ་ཡོད་རེད། དེ་ལྟ་ན་མ་གཏོགས་ད་ལྟ་དེ་ངས་ཆུ་ཚོད་ཕྱེད་ཀ་གི་ནང་ལོགས་ལ་ཆ་ཚང་འདུས་ངེས་ཅིག་བཤད་དགོས་རེད་དོ། དེ་འདྲས་རེད། དེ་འདྲས་ཡིན་ཙང་མིང་གཞི་འདས་པ་གཅིག་འདྲེས་དང་། མིང་གཞི་འདས་པ་གཉིས་འདྲེས་དང་། མིང་གཞི་འདས་པ་གསུམ་འདྲེས་དང་། མིང་གཞི་འདས་པ་ཨ་ནི་ད་གསུམ་འདྲེས། འོ་དེ་འདྲས་བྱས་ནས་ཡོད་རེད་ལ། ཨ་ནི་མཚམས་མཚམས་མིང་གཞི་ཆ་ཚང་གཅིག་པ་ཡིན་མཁན་དེ་འདྲས་ཡང་ཡོད་རེད། འོ་དེ་གས་ཀྱི་ཐོག་ནས་དུས་གསུམ་སྤྱི་བཏང་པ་ཟེར་མཁན་དེ་ཞུས་ཚར་བ་རེད། དུས་གསུམ་སྤྱི་བཏང་པ་ཟེར་མཁན་དེ་ལ་ཁྱད་ཆོས་ཅིག་འདྲ་བོ་ཅིག་ག་རེ་ཡོད་ཟེར་ན། སྒྲ་གདངས་ཐ་དད་མགོ་ཅན་མེད་ངེས་ལ་ཟེར་ལབ་ནས། འོ་དེ་ལ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་དུས་གསུམ་སྤྱི་བཏང་པ་ཟེར་མཁན་དེ་གི་ཆ་ཚང་ལ་སྒྲ་གདངས་ཐ་དད་ཡོང་གི་རེད། ད་དང་། དགག་བྱ་འགོག་བྱེད་བཀག་ཁོག་ཅིག་རེད་བ། ཡང་། དགོད་བྱ་འགོད་བྱེད་བཀོད་ཁོད་ཅིག་དགུག་བྱ་འགུག་བྱེད་བཀུག་ཁུག་ཅིག་ཟེར་ཡ་འདྲ་བོ། སྒྲ་གདངས་ཐ་དད་ཡོང་གི་རེད། མགོ་ཅན་རྩ་བ་ཉིད་ནས་ཡོང་གི་མ་རེད། འོ་དེ་གས་དེ་དུས་གསུམ་སྤྱི་བཏང་པའི་གི་འགྲོ་སྟངས་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་དུས་གསུམ་བྱེ་བྲག་པ་ཟེར་མཁན་དེ་རེད། དུས་གསུམ་བྱེ་བྲག་པ་ཟེར་མཁན་དེ་ག་འདྲས་ཅིག་ལ་ཟེར་གི་ཡོད་རེད་ཟེར་དུས་ཙམ་པ་ལ་རྩ་བ་ནང་ལོགས་ལ་ཡ། ཨ་ནི་ད་ང་ཚོ་དེ་གི་རྩ་བ་དེ་ཁོ་ཚོ་ཁ་ཐུག་བཅོ་ཡ་མེད་པ་ཡིན་ན། ཀ་ནི་སོའི་མེ་ལོང་གི་རྩ་བ་དེ་ཚུར་འཁྱེར་ཤོག་ན་ཏག་ཏག་ཡོད་རེད། འདས་ལ་བེམ་པོ་ཡང་འཇུག་ཡོད། ད་ལྟ་བ་ལ་གཉིས་ཀ་མེད། མ་འོངས་ཕུགས་ཡོད་ཡང་འཇུག་མེད། སྐུལ་ཚིག་ཕུགས་མེད་ཡང་འཇུག་ཡོད་ཟེར་རྒྱུ་བ་དེ་འཁྱེར་ཡོང་ན་འགྲིག་གི་ཡོད་རེད། རེད་བ། བྱ་ཚིག་དག་ནི་འདས་པ་ཕོ་ཡི་བུས། པ་སྡེ་ལས་གཞན་འདས་ལ་ཨ་ནི་ག་སོ་རེད། པ་སྡེ་ལས་གཞན་འདས་ལ་ཕོ་ཡི་བུས་ཟེར་བ། འོ་དེ་རེད། འོ་དེ་འདྲའི་ཨ་ནི་སྒྲ་གདངས་ག་སོ་རེད། སྐབས་འགར་འདས་དང་སྐུལ་ཚིག་གཉིས་པོ་ནི། རྗེས་འཇུག་ས་ཡིག་རྐྱང་པས་བསྟན་པ་དང་། འདི་ནི་མགོ་ཅན་སྨྲ་བའི་སྡེ་ཚན་ནོ། འོ་དེ་རེད། དུས་གསུམ་བྱེ་བྲག་པའི་གི་རྩ་བ་དེ་རེད། དེ་གི་དུས་གསུམ་བྱེ་བྲག་པ་ཟེར་མཁན་དེ་ག་འདྲས་ཅིག་ལ་གོ་གི་ཡོད་རེད་ཟེར་དུས་ཙམ་པ་ལ། ཕོ་ནི་འདས་དང་གཞན་གྲུབ་ཕྱིར་ཟེར་ཡ་ཅིག་ཡོད་རེད་བ། དེ་མ་གཏོགས་ཡོད་མ་རེད། རྩ་བ་ནང་ལོགས་ལ་རྟགས་འཇུག་རྩ་བའི་ནང་ལོགས་ལ་འགྲོ་བ་ཡིན་ན་དུས་གསུམ་བྱེ་བྲག་པ་དེ་ལ་གོ་རྒྱུ་ཡོད་ས་འདི་མ་གཏོགས་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན་དུས་གསུམ་བྱེ་བྲག་པ་གི་ནང་ལོགས་ལ་སྔོན་འཇུག་ཡོད་རེད་ཡོད་མ་རེད་ཟེར་ཡ་དེ་སྔོན་འཇུག་འགྱུར་བ་འགྲོ་ཡ་སྔོན་འཇུག་གཅིག་མ་གཏོགས་འགྱུར་བ་འགྲོ་གི་ཡོད་མ་རེད། ག་རེ་རེད། བ་རེད། མ་འོངས་པ་ལ་བ་ཡོད་རེད། ད་ལྟ་བ་ལ་ཡོད་མ་རེད། འདས་པ་ལ་ཡོད་རེད། སྐུལ་ཚིག་ལ་ཡོད་མ་རེད། ཡོད་ཡོད་མེད་ཡོད་མེད་རེད་བ་དོ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་བ་ཡོད་བ་མེད། བ་ཡོད་བ་མེད། དེ་འདྲའི་གི་རྐྱང་རྐྱང་གི་ཐོག་ནས་ཁྱད་པར་འགྲོ་གི་ཡོད་པ་ཡིན་དུས། དུས་གསུམ་བྱེ་བྲག་པ་དེ་རྟགས་འཇུག་རྩ་བའི་ནང་ལོགས་ལ་ཕར་བསྟན་སྟངས་བྱས་པ་ཡིན་ན་ཕོ་ནི་འདས་དང་གཞན་གྲུབ་ཕྱིར་རེད། དེ་ཡིན་ཏེ། ཕོ་ནི་སྔོན་འཇུག་གི་ཕོ་བ་ཡིག་དེ་དུས་འདས་པ་སྟོན་པ་ཡིན་ཏེ། བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་ས་བསྒྲུབས་ལྟ་བུ། དངོས་པོ་གཞན་བསྟན་པ་ཡིན་ཏེ། བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་བཞག་བསྒྲུབས་བསྒྲུབ་བྱ་ལྟ་བུ། དེ་འདྲའི་སླེབས་འོང་དུས་ཕོ་ནི་འདས་དང་གཞན་གྲུབ་ཕྱིར་ཟེར་ཡ་གི་རྩ་བ་དེར་ཏག་ཏག་སླེབས་ཀྱི་ཡོད་རེད། ད་དེ་སླེབས་འོང་དུས་ཙམ་པ་ལ་དུས་མཚུངས་བྱེ་བྲག་པ་ཡིན་ན་ལས་སླ་ཤོས་དེ་རེད། ག་རེ་ཡིན་དགོས་རེད་ཟེར་དུས་ཙམ་པ་ལ་མ་འོངས་པ་ལ་བ་སྔོན་འཇུག་ཡོད་རེད། ད་ལྟ་བ་ལ་ཡོད་མ་རེད། འདས་པ་ལ་ཡོད་རེད། སྐུལ་ཚིག་ལ་ཡོད་མ་རེད། ཡོད་མེད་ཡོད་མེད། འོ་དེ་རྐྱང་རྐྱང་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ལས་སླ་ཤོས་དེ་དུས་མཚུངས་བྱེ་བྲག་པ་དེ་རེད། དུས་མཚུངས་བྱེ་བྲག་པ་ཟེར་མཁན་དེ་ལ་ཡང་དམིགས་བསལ་གྱི་ཁྱད་ཆོས་ཅིག་ག་རེ་ཡོད་ཟེར་ན་མང་ཆེ་བ་ལ་མགོ་ཅན་ཡོད་རེད། འདི་ནི་མགོ་ཅན་མང་བའི་སྡེ་ཚན་ནོ་གསུངས་རེད། ཡིན་ན་ཡང་ཐམས་ཅད་ལ་མགོ་ཅན་ཡོད་པས་ཁྱབ་ཀྱི་རེད་པས་ལབ་ན་ཁྱབ་ཀྱི་ཡོད་མ་རེད། དཔེར་ན་ཆ་བཞག་གི་ཡིན་ན་མེ་ལ་བསྲེགས་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་རེད་པ། ཡང་སྔགས་བཟླ་བ་ལྟ་བུ་དང་མེ་ལ་བསྲེགས་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། དུས་མཚུངས་བྱེ་བྲག་པ་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་ལ་ཡིན་ན་མགོ་ཅན་ཡོད་མ་རེད། རེད་པ། ཡང་དཔེར་ན་མེ་ལ་བསྲེག་བྱ། བ་འོ་ས་ར་བཏགས་སྲ་འགྲེང་བུ་བསྲེ་ག་བསྲེག། བསྲེག་བཞིན་པ། ས་ར་བཏགས་སྲ་འགྲེང་བུ་སྲེ་ག་བསྲེགས། ཨ་ནི་བསྲེགས་ཟིན་པ། བ་འོ་ས་ར་བཏགས་སྲ་འགྲེང་བུ་སྲེ་ག་ས་བསྲེགས། ཨ་ནི་སྲེགས་ཤིག། སྐུལ་ཚིག་ལ་ས་ར་བཏགས་སྲ་འགྲེང་བུ་སྲེ་ག་ས་བསྲེགས། དེ་འདྲ་ཡོང་གི་འདུག་ཨ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་དུས་མཚུངས་བྱེ་བྲག་པ་ཟེར་མཁན་དེ་ལ་ཡང་འདི་ནི་མགོ་ཅན་མང་བའི་སྡེ་ཚན་ནོ་ལབ་འདུག་བ། མང་བ་ལབ་ཡོད་རེད་མ་གཏོགས་མགོ་ཅན་ཡིན་པས་ཁྱབ་ཟེར་ནས་གསུངས་ཡོད་མ་རེད། མགོ་ཅན་ཡིན་པས་མ་ཁྱབ་པས་དེ་བཞག་དགོས་རེད། ད་འདིའི་ནང་ལོགས་ལ་ཡང་དུས་མཚུངས་བྱེ་བྲག་པ་ཟེར་མཁན་དེ་ལ་དམིགས་བསལ་གྱི་མི་འདྲ་བ་འདྲ་པོ་གཅིག་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ། དུས་མཚུངས་བྱེ་བྲག་པ་ཡིན་ན་ཁྱོད་ལ་ཁྱོད་ཀྱི་འདས་པ་ལ་ཡང་འཇུག་ཡོད་པས་ཁྱབ་ཐལ་ལབ་སོང་ན། ཨ་ནི་དེ་ལ་མ་ཁྱབ་རེད། དུས་མཚུངས་བྱེ་བྲག་པ་ཡིན་ན་ཁྱོད་ཀྱི་འདས་པ་ལ་ཡང་འཇུག་ཡོད་པས་ཁྱབ་ཀྱི་རེད་ཟེར་ན་ཁྱབ་ཀྱི་མ་རེད། དཔེ་འདྲ་བོ་ཆ་བཞག་གི་ཡིན་ན་མིག་གིས་ལྟ་བ་ཟེར་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་མ་འོངས་པ་བ་འོ་ལ་ད་བཏགས་ལྟ་རེད་བ། ད་ལྟ་བ་ལ་ད་བཏགས་ལྟ་རེད་བ། འདས་པ་ག་རེ་རེད། བ་འོ་ལ་ད་བཏགས་ལྟ་ས་བལྟས་ཡིན་པ་ཡིན་ཙང་ཨ་ནི་དེ་ལ་ཡང་འཇུག་ཡོད་མ་རེད། ཡང་འཇུག་མེད་དེ་ཁྱོད་ཀྱི་རྗེས་འཇུག་ས། རྗེས་འཇུག་ས་ཡིན་པའི་ཕྱིར། རྗེས་འཇུག་ད་དང་ས་གང་རུང་ཡིན་ན་ཁྱོད་ལ་ཡང་འཇུག་མ་ཐོབ་པའི་ཆ་རེད། འོ་དེ་རེད། དེ་འདྲ་ཡིན་ཙང་ཨ་ནི་དུས་མཚུངས་བྱེ་བྲག་པ་ཡིན་ན་ཁྱོད་ཀྱི་འདས་པ་ལ་ཡང་འཇུག་ཡོད་པས་ཁྱབ་ཀྱི་མ་རེད་ཟེར། འོ་དེ་ཡང་གནས་ཚུལ་འདྲ་པོ་དེ་གལ་ཆེན་པོ་རེད། འོ་དེ་འདྲའི་ཅིག་གནས་ཚུལ་དེ་བས་གལ་ཆེན་པོ་གཅིག་ཆགས་ཀྱི་འདུག་བ། དེ་རེད། ད་ནི་དེའི་གཞུག་གུ་དེ་ལ་ཡིན་ན་ད། དུས་མཚུངས་བྱེ་བྲག་པ་ཟེར་མཁན་དང་དུས་མཚུངས་སྤྱིར་བཏང་པ་དང་ག་རེ་མི་དགོས་ག་རེ་ཡིན་ན་ཡང་། དེ་གི་སྐུལ་ཚིག་ག་འདྲས་ཐོབ་ཀྱི་རེད་ཟེར་ཡ་དེ་གཞུང་ལུགས་ནང་ལོགས་ལ་གསལ་ཡོད་མ་རེད་ད། དཔེ་འདྲ་པོ་ཆ་བཞག་པ་ཡིན་ན། དུས་མཚུངས་སྤྱིར་བཏང་པ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ཡང་། རྩ་བའི་གི་ནང་ལོགས་ལ་བྱ་ཚིག་མ་ནིང་བྱེད་ཚིག་མོ་ཡི་ཕུལ། པ་སྡེ་ལས་གཞན་དེ་ལ་ཕོ་ཡི་ཕུལ། སྒྲ་གདངས་དང་ལྡན་མགོ་ཅན་མེད་ངེས་ལ། བརྗོད་བདེ་བྱ་ཚིག་མ་ནིང་འཇུག་ཡང་སྲིད། དེ་མ་གཏོགས་མི་འདུག་བ། སྐུལ་ཚིག་ག་འདྲས་ཐོབ་ཀྱི་རེད་གསུངས་ཡོད་མ་རེད། དུས་མཚུངས་བྱེ་བྲག་པ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ཡང་། བྱ་བ་དང་ནི་འདས་པ་ཕོ་ཡི་ཕུལ། པ་སྡེ་ལས་གཞན་དེ་ལ་ཕོ་ཡི་ཕུལ། རེད་པས། ཨ་ནི་སྒྲ་གདངས་ཨ་ནི་ག་སོ་རེད། ཨ་ནི་ཀ་འགའ་ལྡན་དང་སྐུལ་ཚིག་གཉིས་པོ་ནི། རྗེས་འཇུག་ས་ཡིས་བརྐྱངས་པས་བསྟན་པ་དང་། འདི་ནི་མགོ་ཅན་མང་བའི་སྡེ་ཚན་ནོ་ཟེར་ནས་ལབ་ནས་སྐུལ་ཚིག་དེ་ལ་གཅིག་ཅིག་མ་གཏོགས་སྐུལ་ཚིག་ག་འདྲས་ཐོབ་ཀྱི་ཡོད་མེད་དེ་སྔོན་གྱི་མཁས་པ་གི་ནང་ལོགས། མཁས་པའི་གི་གསུང་ནང་ལོགས་ལ་ཡོད་མ་རེད། མེད་པ་ཡིན་དུས་ཙམ་པ་ལ་སྐུལ་ཚིག་དེ་ལ་ཡང་འཇུག་ཐོབ་ཀྱི་རེད་ཐོབ་ཀྱི་མ་རེད་ཟེར་བསྡད་ཡ་གི་གནས་ཚུལ་འདྲ་པོ་མང་པོ་ཅིག་ཡོང་བསྡད་ཡ་གི་གནས། འགག་རྩ་འདྲ་པོ་དེ་དེ་འདྲས་ཅིག་ཆགས་ཀྱི་ཡོད་ས་རེད། གང་ལྟར་ཡང་ང་ཚོ་རིགས་པའི་ལམ་ནས་དཔྱད་པ་ཅིག་བྱས་ཡོང་ན། སྐུལ་ཚིག་ཟེར་མཁན་དེ་ག་འདྲས་ཅིག་ཐོབ་འགྲོ་གི་རེད་ཟེར་དུས་ཙམ་པ་ལ། ཀ་ཡིན་ན། འདས་པ་དེ་གི་ཀ་ཡིན་ན། འདས་པ་དེ་གི་མིང་གཞི་དེ་ལ་ཀ་ཡིན་ན་སྐུལ་ཚིག་དེ་ལ་ཁ། འདས་པ་དེ་གི་མིང་གཞི་དེ་ལ་ཏ་ཡིན་ན་སྐུལ་ཚིག་དེ་ལ་ཐ། འདས་པ་དེ་གི་མིང་གཞི་དེ་ལ་ཅ་ཡིན་ན་སྐུལ་ཚིག་དེ་ལ་ཆ་ཐོབ་ཀྱི་ཡོད་པ་དེ་འགྲོ་སྟངས་གཅིག་རེད། ད་ཡིན་པ་ཡིན་ན། ཨ་ནི་ད་ཀ་ཡིན་ན་ཁ། ཅ་ཡིན་ན་ཆ། ཏ་ཡིན་ན་ཐ་ཟེར་ཡ་དེ་ད་འགྲིག་གི་འདུག་བ། ཡི་གེ་དང་པོ་དེ་གང་སླེབས་པ་ཡིན་ན་ཡི་གེ་གཉིས་པ་དེ་ལ་སྐུལ་ཚིག་དེ་སླེབས་ཀྱི་ཡོད་རེད་བ། ད་དེ་འདྲས་མ་ཡིན་གྱི་དེ་འདྲས་དཔེ་དེ་ག་ཟེར་དགོས་རེད། ཡི་གེ་གསུམ་པ་ཁོ་རང་སླེབས་སོང་ན་གསུམ་པ་རང་འཇགས་བྲི་དགོས་ཡ། འོ་དེ་འདྲས་ཡོད་རེད། རེད་བ། མཆོད་པ་ཕུལ། མཆོད་པ་ཕུལ་རང་འཇགས་རེད་བ། འོ་དེ་འདྲས་བྲི་དགོས་ཡ་དེ་འདྲས་ཡོད་རེད། དེ་རེད། དེ་འདྲས་དེ་གཞུག་གུ་དེ་ལ་འདས་པ་དེ་ལ་དབྱངས་མེད་ན་ཟེར་དགོས་རེད་བ། འདས་པ་དེ་ལ་དབྱངས་ན་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་གང་ཡང་ཐོབ་ཀྱི་མེད་པ་ཡིན་ན་དེ་གི་སྐུལ་ཚིག་དེ་ལ་ཡིན་གཅིག་མིན་གཅིག་ན་རོ་ཐོབ་ཀྱི་ཁྱབ་ཀྱི་རེད། དཔེར་ན་ཆ་བཞག་གི་ཡིན་ན་བཀག་ལབ་དུས་འདས་པ་རེད་བ། འདས་པ་དེ་ལ་དབྱངས་མི་འདུག་བ། དབྱངས་མེད་པ་ཡིན་ཙང་སྐུལ་ཚིག་དེ་ལ་ག་རེ་རེད། ཁོག་རེད། རེད་དོ་བ། བཅད་ཆོད་བཀག་ཁོག་ཟེར་ཡོང་གི་འདུག་བ། འདས་པ་དེ་ལ་དབྱངས་ཡོད་ན་དབྱངས་ད་ག་རང་སྐུལ་ཚིག་དེ་ལ་རང་འཇགས་ཐོབ་པའི་ཆ་རེད། དཔེར་ན་བཀུག་ཟེར་ཡ་དེ་བ་འོ་ཀ་ཞབས་ཀྱུ་བཀུ་ག་བཀུག་རེད་བ། དེ་ལ་ཨ་ནི་འདས་པ་དེ་ལ་དབྱངས་འདུག་བ། ཞབས་ཀྱུ་ཡོད་པ་ཡིན་དུས་ཙམ་པ་ལ་ཨ་ནི་སྐུལ་ཚིག་དེ་ལ་ཡང་ཞབས་ཀྱུ་རང་འཇགས་ཐོབ་ཀྱི་རེད། འདས་པ་དེ་ལ་དབྱངས་མེད་ན་སྐུལ་ཚིག་དེ་ལ་དབྱངས་ན་རོ་སླེབས་པས་ཁྱབ། འདས་པ་དེ་ལ་དབྱངས་ཡོད་ན་དེ་འདྲ་བའི་དབྱངས་ད་ག་རང་ཨ་ནི་སྐུལ་ཚིག་དེ་ལ་ཡང་རང་འཇགས་ཐོབ་པས་ཁྱབ་ཟེར་ནས་ཁྱབ་པ་དེ་འདྲས་ཀྱི་བསམ་བློ་བཏང་ཡ་དེ་ཐུགས་གལ་ཆེན་པོ་ཡོད་རེད། རེད་སོང་བ། དེ་རེད། ད་དེའི་གཞུག་གུ་དེ་ལ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཐོར་བུ་བ་ཟེར་མཁན་དེ་ཆགས་ཀྱི་ཡོད་རེད། ཐོར་བུ་བ་ཟེར་མཁན་དེ་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ཟེར་དུས་ཙམ་པ་ལ། སྡེ་ཚན་མི་འདྲ་བ་གསུམ་ཡོད་རེད། ཐོར་ཟེར་དུས་ག་རེ་ཟེར་གྱི་ཡོད་རེད། མི་འདྲ་བ་མི་འདྲ་བ་སིལ་བུ་ཐོར་ཟེར་གྱི་ཡོད་རེད་བ་ང་ཚོ། འོ་དེ་ལ་ཟེར་གྱི་ཡོད་རེད། ད་དེ་ལ་སིལ་བུ་ཐོར་ག་ཟེར་དགོས་རེད། ཐོར་བུ་བ་ཟེར་ཡ་དེ་ལ་སྡེ་ཚན་མི་འདྲ་བ་གསུམ་དེ་ག་འདྲས་ཡོད་རེད་ཟེར་ན། ཐོར་བུ་བ་གི་རྩ་བ་དེ་བཀོད་ཡ་ཡོད་པས། རྩ་བ་ནང་ལོགས་ལ་གང་ཞིག་དུས་གསུམ་ཚིག་ལ་འཕུལ་མེད་དང་། ཡོད་ཀྱང་འཕུལ་ཡོད་གཅིག་ལས་འགྱུར་མེད་དང་། འགྱུར་ཡང་སྤྱི་དང་བྱེ་བྲག་གཉིས་པོ་དང་། མི་མཐུན་པས་ན་ཐོར་བུ་བ་ཞེས་བརྗོད་ཟེར་ཡ་དེ་རྩ་བ་དེ་རེད། དེ་གི་དོན་དག་དེ་ག་རེ་ཟེར་ཡོང་གི་རེད་ཟེར་ན། དུས་གསུམ་ཐོར་བུ་བ་གི་རིགས་གཅིག་དེ་ག་འདྲས་ཡོད་རེད་ཟེར་ན། གང་ཞིག་དུས་གསུམ་ཚིག་ལ་འཕུལ་མེད་པ་གི་རིགས་གཅིག། གཉིས་པ་དེ་ལ་ག་འདྲས་ཡོད་རེད་ཟེར་དུས་ཙམ་པ་ལ། གཉིས་པ་དེ་ལ་ཡོད་ཀྱང་འཕོ་ཡུལ་གཅིག་ལས་འགྱུར་མེད་དང་ཟེར། འོ་ངས་ད་གིན་གོང་ལ་དུས་མཚུངས་གཟུགས་མི་འགྱུར་བ་ཟེར་ངས་ཅིག་ཞུས་ཡིན་པ། འོ་དེ་ད་གིན་དེ་རེད། གང་ཞིག་ཡོད་ཀྱང་འཕོ་ཡུལ་གཅིག་ལས་འགྱུར་མེད་དང་འགྱུར་བ་མེད་པ། འགྱུར་ཡང་སྤྱི་དང་བྱེ་བྲག་གཉིས་པོ་དང་མི་མཐུན་པ་ཟེར་དེ་གསུམ་པ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་དུས་མཚུངས་ཐོར་བུ་བ་ཟེར་མཁན་དེ་ལ་རིགས་གསུམ་ཡོད་རེད། རིགས་གསུམ་པོ་དེ་རྡོག་རྡོག་བྱས་ནས་ལབ་པ་ཡིན་ན་ག་འདྲ་ཅིག་རེད་ཟེར་ན། ཁ་ཅིག་ལ་ཡང་མངོན་གྱུར་རྩ་བ་ཉིད་ནས་མེད་དེ་ངེས་ཀྱི་ཡོད་རེད། དཔེར་ན་ཨ་མཆོག་གོ་གོ་གོ། རེད་བ། ག་ཟེར་དགོས་རེད། རྣ་བས་ཐོས་ཐོས་ཐོས། ཅ་ལག་ཉོ་ཉོ། ག་ཟེར་དགོས་རེད། གོན་གོན། འོ་དེ་གས་དེ་ལ་མངོན་གྱུར་རྩ་བ་ཉིད་ནས་ཡོད་མ་རེད། དེ་ཧ་ཅང་མང་པོ་རེད། བོད་པའི་གི་སྐད་ཡིག་ནང་ལོགས་ལ་དཔེ་མང་པོ་རེད་འདུག་བ། དེ་དཔེ་མང་པོ་རེད་ད། ཧ་ལས་པ་མང་པོ་རེད། དེ་གི་ཁྱབ་སང་ཞུ་ཡོད་རེད། ད་ཆ་ཞེ་དྲག་མང་པོ་སྦྱང་དགོས་ཡ་ཡོད་མ་རེད། གང་ཞིག་དུས་མཚུངས་ཚིག་ལ་འཕོ་མེད་དང་གཅིག་རེད། འཕོ་མེད་པ་ཡིན་ན་ཁོ་དུས་མཚུངས་ལ་འགྱུར་བ་འགྲོ་ཡ་གང་ཡང་མེད་པ། སྔོན་འཇུག་ཡོད་རེད་སྔོན་འཇུག་ཡོད་མ་རེད་ཟེར་ཡ་དེ་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་སྔོན་འཇུག་མེད་པ་ཡིན་དུས་ཙམ་པ་ལ་འགྱུར་བ་འགྲོ་ཡ་མེད་པ་རེད། གཉིས་པ་དེ་ལ་སྔོན་འཇུག་ཡོད་ཀྱང་འཕོ་ཡུལ་གཅིག་ལས་འགྱུར་མེད་དང་ཟེར་ལབ་དུས་ཙམ་པ་ལ་སྔོན་འཇུག་ཡོད་རེད། སྔོན་འཇུག་ཡོད་རེད་བས་དེ་སྔོན་འཇུག་གཅིག་ཡོད་པ་དེ་འགྱུར་བ་རྩ་བ་ཉིད་ནས་མ་འགྲོ་མཁན་ཅིག་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་མ་འོ་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ན་བཞག་མཁྱེན་ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན་མ་འོངས་པ་ད་ལྟ་བ་འདས་པ་ཚང་མ་གཅིག་པ་རེད། དེ་འདྲ་ཡིན་པ་ཡིན་ཙང་རྟགས་འཇུག་རྩ་བའི་ནང་ལོགས་ལ་ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཟེར་ལབ་འདུག་བ། འོ་དེ་ལབ་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཆགས་ནས་བསྡད་རེད་ཟེར་དུས་ཙམ་པ་ལ་སྔོན་འཇུག་གི་མོ་མ་ག་སོ་རེད། སྔོན་འཇུག་གི་ཤིན་ཏུ་མོ་མ་ཡིག་དེ་ཨ་ནི་དཔེ་ལྟར་དུས་གསུམ་ལ་འཇུག་ཡོང་དུས་ཙམ་པ་ལ་དུས་གསུམ་པ་ལ་ཆ་མཉམ་པ་འཇུག་གི་རེད་ཟེར་བ་རེད། དཔེར་ན་མཁན་ལྟ་བུ་ཅིག་ཡིན་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད་པས་ནི་ཆ་ཚང་ལ་གཅིག་པ་རེད། མ་འོ་ཛ་ད་བཞག་མཛད་ལྟ་བུ་ཅིག་ལ་ཡིན་ན་མཛད་བཞིན་པ་མཛད་རྒྱུ་མཛད་ཟིན་པ་མཛོད་ཆ་ཚང་ལ་སྔོན་འཇུག་མ་ཅིག་འགྱུར་བ་འགྲོ་གི་ཡོད་མ་རེད། མ་འོ་ཁ་ས་བཞག་མཁས་ལྟ་བུ་ཅིག་ལ་ཡང་སྔོན་འཇུག་འགྱུར་བ་འགྲོ་གི་ཡོད་མ་རེད། དེ་རེད། ཡིན་ན་ཡང་སྔོན་འཇུག་འགྱུར་བ་མ་འགྲོ་མཁན་གྱི་རིགས་དེ་མ་གཅིག་པོ་རེད་པས་ཟེར་ན་མ་རེད། ག་ལ་ཡང་འགྱུར་བ་མ་འགྲོ་མཁན་བ་འགྱུར་བ་མ་འགྲོ་མཁན་མང་པོ་ཡོད་རེད་པ། འོ་དེ་འདྲ་ཡིན་པ་ཡིན་དུས་དཔེར་ན་ག་འགྱུར་བ་མ་འགྲོ་མཁན་འདྲ་བོ་ཅིག་ཡིན་པ་ཡིན་ན་དོན་དུ་གཉེར་ཟེར་ཡ་འདྲ་བོ་ཅིག་ཡོད་རེད་པ། དོན་དུ་གཉེར་ཟེར་ཡ་འདྲ་བོ་ག་འོ་ཉ་འགྲེང་བུ་གཉེ་ར་བཞག་གཉེར་ཟེར་ཡ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། གཉེར་བྱ་གཉེར་བྱེད་གཉེར་ཟིན་ཆ་ཚང་ལ་འགྱུར་བ་འགྲོ་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ཉི་མ་ཁ་ཤས་ཅིག་གི་སྔོན་ལ་ང་ཚོ་གསེར་ཕྲེང་གི་ལུང་ཅིག་དྲངས་ནས་རེད་པ། སངས་རྒྱས་འཕགས་པའི་གི་རྣམ་མཁྱེན་དོན་དུ་གཉེར་གི་རེད་པས་ཟེར་ནས་ལབ་འོང་དུས་ཙམ་པ་ལ་གཉེར་ཟེར་ཡ་དེ་གི་དོན་དག་དེ་ལ་ག་རེ་ཟེར་དགོས་རེད། ཐར་པ་དོན་དུ་གཉེར་གི་རེད་པས་ཟེར་ལབ་འོང་དུས་ང་ཚོ་པཎ་ཆེན་བསོད་ནམས་གྲགས་པའི་གི་གཞུང་ལུགས་དེ་ཚོ་གི་ནང་ལོགས་ལ་ཐར་པ་དོན་དུ་གཉེར་གི་མ་རེད། དེ་ལྟ་ན་སངས་རྒྱས་ཐར་འདོད་ཀྱི་སྐྱེས་བུ་ཐར་པའི་སྐྱོན་ཡོད་རེད་ཟེར་ནས་བཀག་ཡོད་རེད་པ། ཡིན་ན་ཡང་ད་བསམ་བློ་གཟབ་གཟབ་བྱས་ནས་བཏང་ཡོང་ན་དོན་དུ་གཉེར་ཟེར་ཡ་ད་ལྟ་འདོད་ཟེར་ཡ་འདྲ་པོ་དེ་ཚོ་བྲིས་ཏེ་འདོད་རྒྱུ་འདོད་བཞིན་པ་འདོད་ཟིན་པ། ཚང་མ་ད་ཆ་གཅིག་པ་རེད། དོན་དུ་གཉེར་གཉེར་རྒྱུ་གཉེར་བཞིན་པ་གཉེར་ཟིན་པ་ཚང་མ་ལ་གཅིག་པ་རེད། གཉེར་བར་བྱ་བ་གཉེར་བར་བྱེད་པ་ཆ་ཚང་དོན་ད་ཆ་གཅིག་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་སངས་རྒྱས་འཕགས་པའི་གི་ཨ་ནི་བྱང་ཆུབ་ལ་སོགས་པ་དོན་དུ་གཉེར་བར་བྱ་བ་རེད་དེ་དོན་དུ་གཉེར་བར་བྱེད་ཀྱི་མ་རེད། དོན་དུ་གཉེར་བར་བྱེད་པ་དེ་ནི་བྱེད་པ་པོ་ཡི་ཆོས་རེད། དེ་ནི་སྔོན་གྱི་སློབ་ལམ་གྱི་གནས་སྐབས་ནང་ལ་ཡོད་པ་དེ་རེད། དོན་དུ་གཉེར་བར་བྱ་བ་ནི་ལས་ཀྱི་ཆོས་ཏེ་མཆོག་གི་སེམས་སོ། དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་འཕགས་པའི་གི་རྒྱུད་ལ་རྣམ་མཁྱེན་དོན་དུ་གཉེར་བར་བྱ་བ་དེ་ཡོད་རེད་དེ། དེ་ཡོད་ན་ཡང་རྟོགས་པ་ཡོད་པའི་ཐར་པའི་རྟོགས་པ་ཡོད་པ་ཐར་པའི་སྐྱོན་ཡོད་མ་རེད་ཟེར་ནས་གསེར་ཕྲེང་གི་ནང་ལོགས་ལ་གསུངས་བཞག་པ་དེ་ང་ཚོ་ག་རེ་གོ་གི་ཡོད་རེད་ཟེར་དུས་དོན་དུ་གཉེར་འདོད་ཟེར་ཡ་དེ་ཚོ་དུས་གསུམ་གཟུགས་མི་འགྱུར་བ་ཟེར་ཡ་དེ་རེད། ཡོད་ཀྱང་འཕོ་ཡུལ་གཅིག་ལས་འགྱུར་མེད་དང་ཟེར་ཡ་དེ་རེད། འགྲིག་སོང་ཨ། ད་འདི་ཚོ་ངས་རྨང་གཞི་ཡག་པོ་ཡོད་ཚ་ཡོད་ཤག་ཤག་བྱས་ནས་བཤད་ཀྱི་ཡོད་རེད་ད། ཨ་ནི་ཡང་རྨང་གཞི་ཁོ་རང་ཡག་པོ་ཏག་ཏག་ཅིག་མེད་སོང་ན་ཡང་འདི་ཞེ་དྲག་གི་ར་འཕྲོད་ཡ་འདྲ་བོ་ཅིག་ཡོད་མ་རེད། དེ་ནས་དེའི་གཞུག་གུ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། ཡོད་ཀྱང་འཕོ་ཡུལ་གཅིག་ལས་འགྱུར་མེད་བྱས། འགྱུར་ཡང་སྤྱི་དང་བྱེ་བྲག་གཉིས་པོ་ལ་མི་མཐུན་པ་ཟེར་མཁན་དེ་རེད། ད་སྔོན་འཇུག་ལ་འགྱུར་བ་འགྲོ་གི་ཡོད་རེད་པས་ཟེར་ན་སྔོན་འཇུག་འགྱུར་བ་འགྲོ་གི་ཡོད་པ་བྱས། ཡིན་ན་ཡང་འགྱུར་བ་འགྲོ་སྟངས་དེ་དུས་གསུམ་སྤྱིར་བཏང་པའི་གི་འགྱུར་བ་འགྲོ་སྟངས་ནང་བཞིན་འགྲོ་གི་ཡོད་རེད་པས་ཟེར་ན་མ་འགྲོ་མཁན། དུས་གསུམ་བྱེ་བྲག་པའི་གི་འགྱུར་བ་འགྲོ་སྟངས་ནང་བཞིན་འགྲོ་གི་ཡོད་རེད་ཟེར་ན་མ་འགྲོ་མཁན་གྱི་འགྱུར་བ་འགྲོ་སྟངས་མི་འདྲ་བ་ཅིག་ཡོད་རེད། དཔེར་ན་བུ་ཆ་བཞག་པ་ཡིན་ན་ཡི་གེ་བྲིས་ལྟ་བུ་ཅིག་ལ། ཡི་གེ་བྲིས་ཟེར་དུས་མ་འོངས་པ་ག་རེ། Future tense ག་འདྲས་བྲིས་དགོས་རེད། བ་ར་བཏགས་གྲ་གི་གུ་བྲི། ད་ལྟ་བ་ག་འདྲས་བྲིས་དགོས་རེད། འའོ་བ་ར་བཏགས་བྲ་གི་གུ་བྲི། ཨ་ནི་འདས་པ་ག་འདྲས་བྲིས་དགོས་རེད། བ་ར་བཏགས་བྲ་གི་གུ་བྲིས་རེད་བ། བ་ར་བཏགས་བྲ་གི་གུ་བྲི་ས་བྲིས། དེ་འདྲས་ཡིན་པ་ཡིན་དུས་ད་དེ་གས་དེ་བེད་སྤྱོད་ག་འདྲས་དེ་ནས་བཏང་དགོས་རེད་ཟེར་ནས་ལབ་ཡོང་དུས་ད་དེའི་སྐབས་དེ་ལ་ངེས་པར་དུ་ཐུགས་སྣང་གནང་ཡ་གཅིག་ལ་ཡ་ད་དེ་དུས་གསུམ་ཐོར་བུ་བ་གི་སྡེ་ཚན་གཅིག་ཆགས་ཀྱི་ཡོད་རེད། མ་འོངས་པ། བ་ར་བཏགས་བྲ་གི་གུ་བྲི། ད་ལྟ་བ། ཨ་ནི་འའོ་བ་ར་བཏགས་བྲ་གི་གུ་བྲི། འདས་པ། བ་ར་བཏགས་བྲ་གི་གུ་བྲི་ས་བྲིས། སྐུལ་ཚིག་བ་ར་བཏགས་བྲ་གི་གུ་བྲི་ས་བྲིས་ཟེར་ནས་བྲིས་སྟངས་འདྲ་བོ་དེ་འགྲོ་སྟངས་གཅིག་དེ་རེད། ད་ནི་ད་ག་ནང་བཞིན་གྱི་དྲ་བ་ཟེར་ཡ་འདྲ་བོ་དང་དེ་ཚོ་སྐད་ཆ་དྲི་བ་ཟེར་ཡ་བརྗོད་རེད་བ། སྐད་ཆ་དྲི་བ་མ་འོངས་པ་ད་ར་བཏགས་དྲ་གི་གུ་དྲི། ད་ལྟ་བ་འའོ་ད་ར་བཏགས་དྲ་གི་གུ་དྲི། རེད་བ། འདས་པ། ད་ར་བཏགས་དྲ་གི་གུ་དྲི་ས་བྲིས། སྐུལ་ཚིག་ད་ར་བཏགས་དྲ་གི་གུ་དྲི་ས་བྲིས། འོ་དེ་གས་དེ་ཡང་བེད་སྤྱོད་བཏང་སྟངས་མི་འདྲ་བ་གཅིག་རེད། དུས་གསུམ་ཐོར་བུ་བ་གི་སྡེ་ཚན་མི་འདྲ་བ་གཅིག་ཆགས་སོང་། ཡང་དུས་གསུམ་ཐོར་བུ་བ་གི་སྡེ་ཚན་མི་འདྲ་བ་གཅིག་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ། མ་འོངས་པ་དང་ད་ལྟ་བ་གཉིས་དེ་ལ་འ་ཡོད་པ་འདས་པ་དེ་ལ་འ་མེད་མཁན་གཅིག་རིགས་གཅིག་ཡོད་རེད། དཔེར་ན་སློབ་ཚན་ཁྲིད་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། འའོ་ཁ་ར་བཏགས་ཁྲ་གི་གུ་ཁྲི་ད་ཁྲིད་མ་འོངས་པ། འའོ་ཁ་ར་བཏགས་ཁྲ་གི་གུ་ཁྲི་ད་ཁྲིད་མ་འོངས་པ། འདས་པ། ད་ལྟ་བ། ད་ལྟ་མ་འོངས་པ་དང་ཨ་ནི་ད་ལྟ་བ་གཉིས་ཀ་ལ་དག་ཆ་གཅིག་པ་རེད། འདས་པ་དེ་ལ་ཁ་ར་བཏགས་ཁྲ་གི་གུ་ཁྲི་ད་ཁྲིད་རེད། ད་ནང་བཞིན་གྱི་ཨ་ནི་ཁྱེར་བ། འདི་ངས་འགན་གྱི་ཁྱེར་གྱི་ཡིན་ཟེར་ཡག་གི་ཁྱེར་དེ་ལ་འའོ་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ར་ཆ་ཁྱེར་དེ་མ་འོངས་པ་དང་ཨ་ནི་ད་ལྟ་བ་གཉིས་ཀ་དག་ཆ་གཅིག་པ། འདས་པ་དེ་ལ་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ར་ཁྱེར། འོ་དེ་གི་འགྲོ་སྟངས་དེ་ག་འདྲ་ཡོད་རེད་ཟེར་དུས་ཙམ་པ་ལ་མ་འོངས་པ་དང་ད་ལྟ་བ་གཉིས་ལ་འ་ཡོད། འདས་པ་དེ་ལ་འ་མེད་མཁན་གྱི་དོན་ཚན་གཅིག་ཡོད་རེད། དུ་བྱས་ནས་ཡང་སྦྱོང་བརྡར་གཅིག་བྱས་རེད། དེའི་གཞུག་གུ་དེ་ལ་ག་འདྲ་ཡོད་རེད་ཟེར་དུས་ཙམ་པ་ལ་ཁྱད་མཚར་ཅིག་ཡོད་རེད། མ་འོངས་པ་དང་འདས་པ་གཉིས་གཅིག་པ་ཡིན་མཁན་ད་ལྟ་བ་དེ་ལ་འ་ཡོད་དེ་ངེས་ཅིག་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན། བླང་བ་དང་དོར་བ་ཟེར་ཡ་ཅིག་ཡོད་རེད་པ། ང་ཚོ་བླང་བ་དང་དོར་བ་ཟེར་ཡ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། ཨ་ནི་བླང་ཟེར་དུས་ཙམ་པ་ལ་བ་ལ་བཏགས་བླ་ང་བླང་རེད་པ། དོར་ཟེར་དུས་ད་ན་རོ་དོ་ར་དོར་རེད་པ། ད་ད་ན་རོ་དོ་ར་ཆ་དོར་ཟེར་ཡ་དེ་གི་ཚིག་དེ་ལ་ཡ་བེད་སྤྱོད་བྱེད་འོང་དུས་མ་འོངས་པ་ག་རེ་རེད་ཟེར་ན་ད་ན་རོ་དོ་ར་ཆ་དོར་རེད། ད་ལྟ་བ་ག་རེ་རེད་ཟེར་དུས་འའོ་ད་ན་རོ་འདོ་ར་ཆ་འདོར་རེད། འདས་པ་ག་རེ་རེད། ད་ན་རོ་དོ་ར་དོར། དེ་འདྲ་ཡིན་པ་ཡིན་ཙང་མ་འོངས་པ་དང་འདས་པ་གཉིས་གཅིག་པ་ཡིན་མཁན་ད་ལྟ་བ་དེ་ལ་འ་སྔོན་འཇུག་ཡོད་དེ་ངེས་ཀྱི་དོན་ཚན་གཅིག་ཡོད་རེད། དེ་འདྲ་ཡིན་ཙང་བླང་དོར་ཟེར་དུས་ད་ན་རོ་དོ་ར་དོར་རེ་བྲི་དགོས་རེད་པ། དོར་བྱ་ཟེར་ནས་དེ་འདྲའི་གི་དོན་ཚན་གཅིག་ཡོད་རེད། ད་དེ་ཚོ་དེ་སོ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 ་གི་ད་སྦྱོང་བརྡར་བྱེད་ཡ་རེད། རེད་པ། ད་དེ་གི་འདྲི་བ་བྱེད་ཀྱི་ཡིན། དེ་འདྲའི་བྱས་ནས་ང་ཚོ་ད་དུས་གསུམ་སྤྱི་བཏང་པ་དང་བྱེ་བྲག་པ་དང་ཐོར་བུ་བ་ཟེར་ཡ་གི་དོན་ཚན་དེ་གི་དེ་མ་སྦྱང་སྟངས་འདྲ་པོ་དེ་དེ་འདྲའི་ཡོད་རེད་ཟེར་བྱས་ནས། ད་ང་ཚོ་ངོ་སྤྲོད་འདྲ་པོ་ཅིག་བིས་ཅིག་མ་གཏོགས་ངས་ཡག་པོ་ཤེས་ཤག་ཤག་བྱས་ནས་བཤད་ཀྱི་ཡོད་རེད། འདི་གང་ཡིན་ཟེར་ན། དམིགས་བསལ་གཙོ་བོ་དམིགས་བསལ་དེ་དགེ་འདུན་པ་དེ་གས་དེ་ལ་དམིགས་བྱས་ནས་ཞུ་གི་ཡོད་པ་ཡིན་དུས། ཨ་ནི་ཆ་ཚང་སྦྱངས་ཚར་བ་གཞི་ལ་བཞག་དེ་གས་དེ་ཡང་ཚུར་རུག་རུག་བཟོ་ཡ་དེ་དང་། དུས་གསུམ་སྤྱི་བཏང་དང་བྱེ་བྲག་དང་ཐོར་བུ་གསུམ་དེ་ཨ་ནི་ཕ་གི་ང་ཚོ་རེད། དངོས་པོ་བདག་གཞན་ག་ཟེར་དགོས་རེད་མ་རེད། བྱ་བྱེད་ག་ཟེར། དུས་གསུམ་སྤྱི་བཏང་པ་དང་བྱེ་བྲག་པ་དང་ཐོར་བུ་བ་གསུམ་དེ་ལ་ཕར་སྦྱར་བ་ཡིན་ན་ཨ་ནི་ག་འདྲས་སྦྱར་དགོས་རེད་ཟེར་དེ་ངས་ངོ་སྤྲོད་ཞུ་གི་ཡོད་རེད་པ། འོ་དེ་རེད། ད་དེ་འདྲས་ཅིག་གི་སྐབས་ལ་སླེབས་ཡོང་དུས་ཙམ་པ་ལ། གནས་ཚུལ་གལ་ཆེན་པོ་གཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། འདི་ཁ་སང་སྔོན་མ་ངས་ངོ་སྤྲོད་བིས་ད་ཞུས་ཚར་བ་ཡིན། ཕོ་ནི་འདས་དང་གཞན་འགྲུབ་ཕྱིར་ལབ་དུས་ཙམ་པ་ལ་སྔོན་འཇུག་གི་ཕོ་བ་ཡིག་དེ་དུས་ག་རེ་གི་སྟོན་ཡ་ཆེད་དུ་འཇུག་གི་རེད་ལབ་ཀྱི་འདུག་དུས་འདས་པ་སྟོན་ཡ་གི་ཆེད་དུ་འཇུག་གི་རེད། དངོས་པོ་བདག་གཞན་གཉིས་ཀྱི་ནང་ལོགས་ནས་གཞན་སྟོན་ཡ་གི་ཆེད་དུ་འཇུག་གི་རེད་ལབ་འདུག་བ། དེ་འདི་ནང་ལ་ག་རེ་སྟོན་ཡ་གི་ཆེད་དུ་འཇུག་གི་རེད་ཟེར་ནས་བྲིས་མི་འདུག་དངོས་པོ་བདག་གཞན་གཉིས་ཀྱི་ནང་ལོགས་ནས་བདག་སྟོན་ཡ་གི་ཆེད་དུ་འཇུག་གི་རེད་ཟེར་ནས་བྲིས་མི་འདུག་བ། དུས་གསུམ་གྱི་ནང་ལོགས་ནས་དུས་མ་འོངས་པ་དང་དུས་ད་ལྟ་བ་སྟོན་ཡ་གི་ཆེད་དུ་འཇུག་གི་རེད་ཟེར་ནས་བྲིས་མི་འདུག་བ། ད་དེ་འདྲས་བྱས་ནས་བྲིས་མེད་པ་ཡིན་དུས་ཙམ་པ་ལ་ཨ་ནི་ག་རེ་བཟོ་དགོས་རེད་པས་ནི། སྔོན་འཇུག་གི་ཕོ་བ་ཡིག་དེ་དུས་གསུམ་གྱི་ནང་ལོགས་ནས་དུས་མ་འོངས་པ་དང་དུས་ད་ལྟ་བ་སྟོན་ཡ་གི་ཆེད་དུ་འཇུག་གི་མ་རེད་པས། འདས་པ་སྟོན་ཡ་གི་ཆེད་དུ་མ་གཏོགས་འཇུག་གི་མ་རེད། འདས་པ་སྟོན་ཡ་གི་ཆེད་དུ་འཇུག་གི་རེད། གཞན་གཉིས་སྟོན་ཡ་གི་ཆེད་དུ་འཇུག་གི་རེད་ཟེར་ནས་བྲིས་མི་འདུག་པ་ཟེར་ནས་ལབ་པ་ཡིན་ན། འདི་ག་རེ་རེད་ཟེར་ན་གཙོ་བོའི་དབང་དུ་བྱས་པ་རེད། སྔོན་འཇུག་གི་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ལ་འཇུག་པ་དེ་ཡི་ཚེ་དུས་གསུམ་གྱི་ནང་ལ་དུས་འདས་པ་གཙོ་བོ་སྟོན་པ་དང་། དངོས་པོ་བདག་གཞན་གཉིས་ཀྱི་ནང་ལོགས་ནས་གཞན་གཙོ་བོ་སྟོན་པའི་ཆེད་དུ་འཇུག་གི་རེད་མ་གཏོགས། དངོས་པོ་བདག་གཞན་གཉིས་ཀ་སྟོན་ཡ་ལ་འཇུག་ཆོག་རེད། དུས་གསུམ་ཀ་སྟོན་ཡ་ལ་འཇུག་ཆོག་རེད་པ། རེད་པ། ལྷག་པར་དུ་ཡང་ང་ཚོ་དུས་གསུམ་གཟུགས་མི་འགྱུར་བ་འདྲ་པོ་ཅིག་ཡིན་པ་ཡིན་ན། བསྟོད་ར་བཏང་ཟེར་ཡ་གི་བསྟོད་ལྟ་བུ་ཅིག་ལ་ཡིན་པ། ད་ལྟ་བ། མ་འོངས་པ། འདས་པ། དངོས་པོ་བདག་དངོས་པོ་གཞན་ཆ་ཚང་ལོགས་ལ་འཇུག་གི་རེད་པ། འཇུག་གི་ཡོད་རེད་དེ། ཁྱབ་ཆེ་ཆུང་གི་དབང་དུ་བྱས་འོང་དུས་དངོས་པོ་བདག་གཞན་གཉིས་ཀྱི་ནང་ལོགས་ནས་གཞན་དང་། དུས་གསུམ་གྱི་ནང་ལོགས་ནས་དུས་འདས་པ་སྟོན་ཡ་གི་ཆེད་དུ་འཇུག་གི་རེད་ཟེར་ནས་ཁྱབ་ཆེ་ཆུང་དང་གཙོ་ཆེ་ཆུང་གི་ཐོག་ནས་བཞག་དགོས་རེད། ད་ག་ནང་བཞིན་གྱི་མ་ནིང་ད་ནི་ག་ཟེར་དགོས་རེད། མ་ནིང་གཉིས་ཀ་ད་ལྟ་ཆེ་ཟེར་ལབ་འོང་དུས་མ་ནིང་དེ་ཨ་ནི་ག་ཟེར་དགོས་རེད། དངོས་པོ་བདག་གཞན་གཉིས་ཀ་དང་། ཨ་ནི་དུས་ཨ་ནི་ག་ཟེར་དགོས་རེད། ཨ་ནི་ད་ལྟ་བ་སྟོན་ཡ་གི་ཆེད་དུ་འཇུག་གི་རེད་ལབ་འོང་དུས་དུས་འདས་པ་སྟོན་ཡ་གི་ཆེད་དུ་འཇུག་གི་མ་རེད་པས་ལབ་དགོས་མ་རེད། དུས་འདས་པ་སྟོན་ཡ་གི་ཆེད་དུ་འཇུག་གི་རེད་བ། དཔེར་ན་ཆ་བཞག་གི་ཡིན་ན་སྐེ་ལ་དཀྲིས་ཟེར་ཡ་གི་དཀྲིས་འདྲ་པོ་ཅིག་ཡིན་ན། ད་འོ་ཀ་ར་བཏགས་ཀྲ་གི་གུ་དཀྲི་ས་དཀྲིས་ཟེར་ན་འདས་པ་རེད་བ། ད་ག་ནང་བཞིན་གྱི་ཨ་ནི་མ་འོངས་པ་སྟོན་ཡ་གི་ཆེད་དུ་འཇུག་གི་རེད་ལ། ད་ལྟ་བ་སྟོན་ཡ་གི་ཆེད་དུ་འཇུག་གི་རེད། ཆ་ཚང་ལ་འཇུག་གི་ཡོད་རེད་དེ། གཙོ་ཆེ་ཆུང་གི་དབང་དུ་བྱས་ནས་ལབ་འོང་དུས་དངོས་པོ་བདག་གཞན་གཉིས་ཀ་དང་དུས་ད་ལྟ་བ་སྟོན་ཡ་གི་ཆེད་དུ་འཇུག་གི་རེད་གསུངས་པ་རེད། ད་ག་ནང་བཞིན་གྱི་མོ་ནི་ད་དང་མ་འོངས་ཕྱིར་ཟེར་ས་དེ་སྒང་ལ་སླེབས་འོང་དུས་ཙམ་པ་ལ། ཤིན་ཏུ་མོ་ག་ཟེར་དགོས་རེད། སྔོན་འཇུག་གི་ཨ་ནི་མོ་འ་ཡིག་དེ་ག་རེ་སྟོན་ཡ་གི་ཆེད་དུ་འཇུག་གི་རེད་ཟེར་ན། དངོས་པོ་བདག་གཞན་གཉིས་ཀྱི་ནང་ནས་བདག་སྟོན་ཡ་གི་ཆེད་དུ་འཇུག་གི་རེད། དུས་གསུམ་སྤྱི་བཏང་པའི་གི་དུས་ད་ལྟ་བ་ཆ་ཚང་དེ་སྟོན་གི་འདུག་ཨ། མ་འོངས་ཕྱིར་ཟེར་དུས་ཙམ་པ་ལ་གཞལ་མེད་ལས་ཚིག་འདྲ་བོ་དེ་འདྲས་ཀྱི་གནས་ཚུལ་འགྲུབ་ལྟ་བུ་དེ་འདྲས་ཀྱི་མང་པོ་ཞེ་པོ་ཅིག་དེ་གི་སྟོན་ཡ་ཆེད་དུ་འཇུག་གི་ཡོད་པ་ཡིན་དུས་མོ་ནི་ད་དང་མ་འོངས་ཕྱིར་ཟེར་ནས་འཇུག་པ་རེད། ཡིན་ན་ཡང་དེ་ལ་ཡང་བསམ་བློ་བཏང་ནས་ཨ་ནི་མོ་དེ་བདག་གཅིག་པོ་མ་རེད། གཞན་སྟོན་ཡ་གི་དེ་ལ་ཡང་འཇུག་གི་འདུག་ཨ་ནི་ག་ཟེར་དགོས་རེད། མ་འོངས་པ་སྟོན་ཡ་གཅིག་པོ་ཅིག་མ་རེད། དུས་ད་ལྟ་བ་སྟོན་ཡ་གི་ཆེད་དུ་ལ་འཇུག་གི་འདུག་བསམ་ནས། སི་ཏུ་པཎ་ཆེན་གྱི་སི་ཏུ་འགྲེལ་ཆེན་གྱི་ནང་ལོགས་ལ་རྩ་བ་དེ་ལ་བཟོ་བཅོས་ཤིག་བརྒྱབ་ནས་ག་རེ་གསུངས་ཡོད་རེད་ཟེར་ན། མོ་ནི་ད་དང་མ་འོངས་ཕྱིར་ཟེར་ཡ་གི་ཚབ་དེ་ལ་མོ་ནི་ད་ད་མ་འོངས་ཕྱིར་ཟེར་ནས་གསུངས་པ་རེད། གལ་སྲིད་ཁོ་རང་གིས་བསམ་བློ་བཏང་པ་དེ་འདྲའི་ནང་བཞིན་བྱས་ནས་བསམ་བློ་བཏང་ནས་འགྲོ་གི་ཡིན་པ་ཡིན་ན། དུས་ད་ལྟ་བ་སྟོན་ཡ་གི་ཆེད་དུ་འཇུག་གི་འདུག་དེ་འདྲ་ཡིན་པ་ཡིན་ཙང་མོ་ནི་ད་ད་མ་འོངས་ཕྱིར་ཟེར་ནས་འགྲོ་གི་ཡོད་པ་ཡིན་ན་ནི། ཨ་ནི་ད་དུས་འདས་པ་སྟོན་ཡག་གི་ཆེད་དུ་ཡང་འཇུག་གི་རེད་བ། མ་རེད་པས། སྔོན་འཇུག་གི་མོ་མ་ཡིག་དེ་ག་སོ་རེད། མོ་འ་ཡིག་དེ་དུས་འདས་པ་སྟོན་ཡག་གི་ཆེད་དུ་འཇུག་གི་མ་རེད་པས། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་ང་ཚོ་དཀའ་གནད་གསལ་བའི་མེ་ལོང་དེ་གའི་གི་ནང་ལོགས་ལ་ཨ་ནི་འ་ཡིག་དེ་དུས་འདས་པ་སྟོན་ཡག་གི་ཆེད་དུ་རྩ་བ་ཉིད་ནས་འཇུག་གི་མ་རེད་གསུངས་འདུག་ག་དེ་མ་རེད་པ། རེད་བ། ཨ་ནི་ག་སོ་གི་རེད། འ་ཡིག་དེ་དུས་འདས་པ་རྩ་བ་ཉིད་ནས་སྟོན་གི་མ་རེད་ཟེར་ནས་དཀའ་གནད་གསལ་བའི་མེ་ལོང་ལ་གསུངས་པ་དེ་དགོངས་པ་གཞན་པ་ཅིག་ལ་ཡོད་དགོས་ཀྱི་ཡོད་རེད་མ་གཏོགས། སྔོན་འཇུག་གི་མོ་འ་ཡིག་དེ་དུས་འདས་པ་སྟོན་ཡག་ཡོད་པའི་ཕྱིར་ཏེ། མདའ་འཕངས། འ་འོག་ཕ་ང་ས་འཕངས། ཐག་པ་འཐེན། འ་འོག་ཐ་འགྲེང་བུ་འཐེ་ན་འཐེན། དུས་འདས་པ་ལ་འཇུག་གི་རེད་པ། དེ་འདྲ་ཡིན་པ་ཡིན་ན་མོ་ནི་ད་དང་མ་འོངས་ཕྱིར་ཟེར་ཡས་དེ་ལ་ད་ད་ལྟ་བ་ལ་འཇུག་གི་ཡོད་པ་ཡིན་ན། ད་ལྟ་བ་ལ་དེ་ལ་ཨ་ནི་ད་ཟེར་མཁན་དེ་བྲི་དགོས་ཀྱི་ཡོད་ན་དུས་འདས་པ་བསྟན་ཡ་ལ་འཇུག་གི་རེད་པ། དེ་འདྲའི་འཇུག་གི་ཡོད་པ་ཡིན་ན་མོ་ནི་ཨ་ནི་བདག་གཞན་དུས་གསུམ་ཐམས་ཅད་ལ་འཇུག་གི་རེད་ཟེར་ནས་ཤིན་ཏུ་མོ་ནི་མཉམ་ཕྱིར་རོ་ལ་ལབ་པ་ནང་བཞིན་བྱས་ནས་ལབ་དགོས་བྱེད་ཀྱི་རེད་ལ། ཕོ་ནི་འདས་དང་གཞན་འགྲུབ་ཕྱིར་ཟེར་ཡས་དེ་ལ་ཡང་ཕོ་དེ་དུས་གསུམ་ཀ་ལ་དང་དངོས་པོ་བདག་གཞན་གཉིས་ཀ་ལ་སྟོན་ཡག་གི་ཆེད་དུ་འཇུག་གི་རེད། མ་ནིང་ག་ད་གཉིས་པོ་དེ་ཡང་དུས་གསུམ་ཀ་དང་བདག་གཞན་དངོས་པོ་བདག་གཞན་ཆ་ཚང་སྟོན་ཡག་གི་ཆེད་དུ་འཇུག་གི་རེད། ཨ་ནི་མོ་འ་ཡིག་དེ་ཡང་ཨ་ནི་དུས་གསུམ་ཀ་དང་དངོས་པོ་བདག་གཞན་གཉིས་ཀ་སྟོན་ཡག་གི་ཆེད་དུ་འཇུག་གི་རེད་ཟེར་ནས་ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཟེར་ནས་གསུངས་པ་ནང་བཞིན་བྱས་ནས་གཞན་གསུམ་པོ་དེ་ལ་ཡང་དེ་གསུང་དགོས་པ་འཐད་ཀྱི་རེད་པ། ག་ཅི་ན་ན་འཇུག་ངེས་ཡོད་རེད་པ། དེ་ཙམ་ཅིག་ལ་བསམ་བློ་བཏང་གི་ཡོད་མ་རེད། དེ་ག་རེ་གསུང་དགོས་པ་རེད་ཟེར་དུས་ཙམ་པ་ལ་གཙོ་ཆེ་ཆུང་གི་དབང་དུ་བྱས་ནས་སླེབས་ཡོང་དུས་འོ་དེ་ལ་འཇུག་པ་དང་མ་འཇུག་པ་དེ་བཤད་ཀྱི་ཡོད་རེད་མ་གཏོགས་རྣམ་པ་ཐམས་ཅད་དུ་འཇུག་མ་འཇུག་གི་སྐད་ཆ་དེ་རྩ་བ་ཉིད་ནས་བཤད་ཀྱི་ཡོད་མ་རེད། དེ་ང་ཚོ་ངེས་པར་དུ་མཁྱེན་དགོས་ཀྱི་ཡོད་རེད། འོ་ཡ་དེ་འདྲས་ཅིག་གི་འགྲེལ་བ་ཞུ་གི་ཡིན་ད། དེ་འདྲས་ཡིན་པ་ཡིན་དུས་ད་ལྟ་ང་ཚོ་སྐབས་སུ་བབ་པ་དེ་ངས་ག་རེ་ཞུ་ཡག་གི་འབད་བརྩོན་བྱེད་ཀྱི་ཡོད་རེད་ཟེར་དུས། རྟགས་འཇུག་རྩ་བའི་གི་ནང་ལོགས་ནས་ཕོ་ནི་འདས་དང་གཞན་འགྲུབ་ཕྱིར། མ་ནིང་གཉིས་ཀ་ད་ལྟ་ཕྱིར། མོ་ནི་ད་དང་མ་འོངས་ཕྱིར། ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཟེར་ཡག་གི་ཤོ་ལོ་ཀ་གཅིག་པོ་དེ་དང་། དུས་གསུམ་སྤྱིར་བཏང་པ་དང་བྱེ་བྲག་པ་དང་ཐུ་བོ་བ་དེ་གས་དེ་ཕར་མཉམ་དུ་སྦྱར་ན་ག་འདྲས་སྦྱར་དགོས་རེད། ཨ་ནི། ཕོ་ནི་འདས་དང་གཞན་འགྲུབ་ཕྱིར་ཞེས་སོགས་ཀྱི་ཤོ་ལོ་ཀ་གཅིག་པོ་དེ་ལ་མཁས་པའི་འགྲེལ་བཤད་རྒྱག་འོང་དུས་འགྲེལ་བཤད་རྒྱག་ཡ་དེ་མང་ཆེ་ཤོས་དེ་གཙོ་ཆེ་ཆུང་དང་ཁྱབ་ཆེ་ཆུང་གི་དབང་དུ་བྱས་ནས་རྒྱག་རྒྱུ་རེད་མ་གཏོགས་རྣམ་པ་ཐམས་ཅད་དུ་ངེས་པའི་ཐོག་ནས་བཞག་རྒྱུ་རྩ་བ་ཉིད་ནས་མ་རེད། འོ་དེ་ཐུགས་ལ་བཅངས་ཡ་དེ་གལ་ཆེན་པོ་རེད། རེད་སོང་ཨ། འོ་དེ་གས་དེ་ཐུགས་ལ་བཅངས་པའི་ཐོག་ནས་ད་ང་ཚོ་ཕལ་ཆེར་སྔོན་འཇུག་གི་གཅིག་ཤེས་འཇུག་པའི་རྣམ་གཞག་དེ་ཕལ་ཆེར་ཆ་ཚང་ཅིག་དེ་གི་ཚར་བ་བྱས་ན་ཕལ་ཆེར་མ་འགྲིག་པ་གང་མི་འདུག་བསམ་སོང་། ལགས་སེ་དེ་འདྲའི་ཅིག་གི་ཚར་བ་ཞུ་གི་ཡིན། ད་འདི་འདྲའི་ཅིག་གི་ཚར་བའི་སྟེང་ནས་ད་ང་ཚོ་ཐེངས་རྗེས་མའི་དེ་ནང་ལོགས་ལ་རྗེས་འཇུག་གི་རྟགས་བྱ་བ་བཤད་པ་དེ་ཞུ་ཐེངས་གཅིག་ལ་ཞུས། ཨ་ནི་ཉི་མ་མཐའ་མ་དེ་ལ་ཡིན་ན། ད་ཉི་མ་དྲུག་བདུན་པ་བརྒྱད་པ་དེ་ལ་ཡིན་ན་ངས་ཕལ་ཆེར་ཨ་ནི་སྐར་མ་50་ཙམ་ཅིག་གི་ནང་ལོགས་ལ་རྟགས་འཇུག་དེ་ཨ་ནི་རྡོག་རྡོག་འདྲ་པོ་ཅིག་བཟོས་ནས་ཁྱེད་རྣམ་པ་ཚོ་ཡང་ཅིག་སྡོམ་རྒྱབ་ཡ་ལ་ལས་སླ་པོ་ཅིག་བཟོ་ཡ་གི་ཆེད་དུ་མ་ཅིག་ཞུ་ཡ་འབད་བརྩོན་བྱེད་ཀྱི་ཡིན། ལགས་སོ། དེ་འདྲའི་ཅིག་གི་མཚམས་འཇོག་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་ཁྱེད་རྣམ་པ་འདི་མང་པོ་ཞེ་པོ་ཅིག་གསན་གྱི་ཡོད་ས་རེད། ཐུགས་རྗེ་ཆེ། ཨ་ནི་རྗེས་མའི་གི་གཟའ་སྤེན་པ་དེ་ལ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།